གསན་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་འབྲེལ་བའི་སྐོར་ལ་ཡང་དམིགས་བསལ་ལེ་ཚན་ཅིག་གོ་སྒྲིག་ཞུས་ཡོད། ད་རིང་ང་ཚོའི་དམིགས་བསལ་ལེ་ཚན་དེ་ནང་ལ་ཡང་ཡོང་རྒྱུ་བསྡད་པའི་སྤྱི་ཟླ་11པའི་ཚེས་7ནས་ཚེས་10བར་ལ་ཡང་རྡ་རམ་ས་ལ་ཡང་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཅིག་ཚོགས་འཆར་ཡོད་པ་དང་། འདི་ལོ་གི་གློག་བརྙན་དུས་སྟོན་དེ་ནང་ལ་ཡང་ཨ་ནི་བོད་པའི་གློག་བརྙན་བཞི་ཚུད་ཡོད་པ་རེད། དེ་འདྲ་སོང་ཙང་ད་རིང་ང་ཚོ་གློག་བརྙན་དུས་སྟོན་དེ་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་གློག་བརྙན་འཁྲབ་ཁྲིད་པ། བོད་པའི་གློག་བརྙན་འཁྲབ་ཁྲིད་པ་བསོད་ནམས་ཚེ་བརྟན་དང་ལྷན་དུ་ང་ཚོ་ད་རིང་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་བསོད་ནམས་ཚེ་བརྟན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ཐོག་མ་ཁྱེད་རང་གིས་ངོ་སྤྲོད་ཞིག་གནང་རོགས་ཞུ་དང་། ལགས་སོ། ཐོག་མ་དེ་ཨ་ནི་ཅིག་བོད་ཀྱི་བང་ཆེན་ལ་ཨ་ནི་ང་དེ་སྐད་བཏང་བྱས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཉམ་དུ་ཅིག་ད་གཟིགས་མོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ད་ངའི་ངོ་སྤྲོད་ཐུང་ཐུང་བྱས་པ་ཡིན་ན་ང་ཨ་ནི་བོད་པའི་གི་ཨ་ནི་རང་དབང་ཅན་གྱི་གློག་བརྙན་བཟོ་མཁན་ཅིག་ཡིན། ཨ་ནི་ད་གློག་བརྙན་བཟོས་བྱས་མི་ཚེ་ལོ། གློག་བརྙན་དང་འབྲེལ་བ་ཆགས་བྱས་ད་ཕལ་ཆེར་ལོ་20ལྷག་ཙམ་ཅིག་ཕྱིན་ཤག་ལགས། ལགས་སོ། ཨ་ནི་བསོད་ནམས་ཚེ་བརྟན་ལགས། ད་དཔེར་ན་ཁྱོད་རང་ཡིན་ན་ད་ལྟ་གློག་བརྙན་བཟོ་སྐྲུན་པ་རེད། དེ་ནང་བཞིན་འདས་པའི་ད་གློག་བརྙན་མང་པོ་ཞིག་བཟོས་འདུག་དེ་འདྲ་སོང་ཙང་ཨ་ནི་ཐོག་མར་ཁྱོད་རང་གི་གློག་བརྙན་བཟོ་ཡ་གི་ཅིག་དབྱིངས་དང་ཨ་ནི་གློག་བརྙན་བཟོ་ཡ་དེ་ལ་དོ་སྣང་འདྲ་བོ་དེ་ག་འདྲ་སེ་སླེབས་ན་དེ་བརྒྱུད་རིམ་ཅིག་གསུང་རོགས་བྱེད་དང་། རེད། ད་འདི་ཕལ་ཆེར་འདི་སྒྲུང་འདི་བཤད་དགོས་ཁེལ་ན་སྒྲུང་རིང་པོ་རུ་ཆགས་ཀྱི་འདུག་ར། ད་ཡིན་ནའི་ངས་སྒྲུང་གང་ཐུང་ཐུང་བྱེད་ཀྱི་རེད་བ། སོ་ང་བོད་ནས་སླེབས་དུས་89རེད། ཨ་ནི་ང་ལོ་6ཡིན་རེད་བ། ལོ་6དང་ཙག་ཙིག་བྱས། དེ་ནས་ད་ལྟའི་བོད་ཁྱིམ་སློབ་གྲྭ་སློབ་སྦྱོང་བྱས། དེ་ནས་ཨ་ནི་མཐོ་སློབ་ལ་འདི་བྱས་པ་ཡིན་པ། ཨ་ནི་དཔལ་འབྱོར་རིག་པ་ལོ་3རིང་ག་སོ་དེ་ནས་ཨ་ནི་དཔལ་འབྱོར་རིག་པ་ལ་ཨིང་ཏིས་ལགས་ག་ལ་ན་ཨང་རྩིས་འདུག་བ། ང་འཛིན་གྲྭ་12ཨང་རྩིས་ལེན་ཡོད་མ་རེད། དེ་ནས་ང་མཐོ་སློབ་བྱེད་ཀྱི་བྱེད་ཀྱི་མཉམ་དུ་ཅིག་སྙན་ངག་སོ་སོ་སོ་སྙན་ངག་ཅིག་ད་ག་ལབ་དགོས་རེད། ད་ཚད་ལྡན་པ་གང་ཡང་མ་རེད་དེ། སོ་སོ་ཚོར་བ་བྲིས་རོགས་ད་ཅིག་སྙན་དེབ་བྲིས་རོགས་འདི་ཅིག་འགོ་བཙུགས་ཡིན་རེད་བ། དེ་ནས་ང་ཨིང་ལིཤ་སླེབས། དེ་སླེབས་དུས་ཙམ་པ་དེ་ནས་ང་དཔལ་འབྱོར་རིག་པ་ལོ་3དེ་ཚར་དུས་ཙམ་པ་ཨ་ནི་རྗེས་ལ་ད་སློབ་སྦྱོང་གཞན་པ་དེ་ཨ་ནི་ངས་ད་ཨིན་ཇི་ནང་ཞུས་པ་ཡིན་ན་Master in Mass Communication རེད་བ། དེ་བྱེད་དུས་ཙམ་པ་དེའི་སྐབས་སུ་ང་ལོ་2ཀྱི་ད་ཚད་ཅིག་རེད་བ། དེའི་སྐབས་སུ་དང་པོ་ངའི་དམིགས་ཡུལ་དེ་བོད་ཡིག་ནང་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཅིག་ང་ཚོ་པར་ལེན་གསར་འགོད་པ་རུ་བྱེད་དགོས་བསམས། Photojournalism ལབ་ཀྱི་རེད་བ། སོ་ཡིན་པ་ཡིན་ནའི་ད་མིང་ནང་འཛུལ་དུས་ཙམ་པ་ཨ་ནི་ཁོང་ཚོས་ཀྱི་ང་ཚོ་དགེ་རྒན་དེ་གི་ཨ་ནི་ད་སྒྲུང་བྲིས་ཡས་ཅིག་རེད་བ། ད་གློག་བརྙན་གྱི་སྒྲུང་བྲིས་ཡས་ཅིག་རེད་བ། ད་སི་ཀི་རིབ་ལབ་ཀྱི་རེད་བ། དེ་འདྲས་ཅིག་ངོ་སྤྲོད་བྱས་ཡོང་དུས་ཙམ་པ་ཨ་ནི་ང་རང་གི་དེ་ན་འཛུལ་ཞུགས་འགྲོ་བྱས་སྒྲུང་བྲིས་དུས་འདི་ཁ་ཤས་བྲིས་དུས་ཨ་ནི་ཁོང་ཚོས་བསྔགས་བརྗོད་འགྲོ་བྱས། ང་ཡི་དེ་དུས་ག་རེ་བསམས་སོང་ལབ་ན་ཨོ། ག་ས་སྒྲུང་བཤད་དེ་ལ་ཤུགས་འདུག་བསམ་ཟེར་བ། མཉམ་དུ་ཨ་ནི་དབྱིངས་འདུག་སྤར་ཡ་བྱེད་པ། འདི་ནས་ཨ་ནི་ང་ཚོ་བོད་པའི་གི་ད་ལུང་ཁུག་མེད་པའི་མི་ཅིག་རེད་བ། ད་སོ་སྒྲུང་མང་པོ་ཅིག་བཤད་འདུག་བསམ་ཡ་བྱུང་། ང་ཚོ་སྔོན་མ་བུ་གསོ་ཁང་བསྡད་དུས་ཙམ་པ། ཅིག་ཉལ་ཁང་ནང་ཉལ་དུས་བོད་ལས་ཀྱི་མང་པོ་ཡོད་རེད་པོ་རེད་བ། ང་ཚོ་ཕར་ཚུར་དགོང་དག་ཏུ་སོ་སོ་སོ་གི་མི་ཚེ་ལོ་རྒྱུས་འདྲ་ཞིག་ཕར་ཚུར་བཤད་རེས་བྱེད་ཙམ་པ་ད་སྒྲུང་དཔེ་མང་པོ་ཡོད་རེད་བ། ད་ང་ཚོ་དངོས་གནས་མང་པོ་བཤད་ཡ་ཡོད་རེད། སོ་དེ་དུས་ཙམ་པ་དེ་ནས་ཨ་ནི་ད་འདི་སྔོན་མ་དུ་བསམ་ན་རེད་བ། ད་ཅིག་ང་ཚོ་སྒྲུང་མང་པོ་བཤད་ཡོད་ལ་འདུག་བྱས་ན་ང་ད་ང་གློག་བརྙན་བཟོ་མཁན་གྱི་སློབ་གྲྭ་དམིགས་བསལ་གལ་ཆེན་ཡོད་མ་རེད། ད་མཱས་ཀོ་མུ་ནི་ཀེ་ཤན་བྱས། དེ་ནས་ང་ཚར་དུས་ཙམ་པ་ཨ་ནི་ཚུར་དེ་སློབ་སྦྱོང་ཚར་དུས་ཙམ་པ་ཨ་ནི་ལྡི་ལི་ལ་ཨ་ནི་གསར་འགོད་པ་གི་ལྷན་ཁང་གསར་འགོད་པ་འདི་ག་ས་NDTV ལབ་ཡ་ཅིག་ཡོད་རེད། ད་New Delhi Television Limited འདི་ལ་ང་ལོ་7དང་ཕྱེད་ཀ་ལས་ཀ་བྱས་ཡིན། འདི་ན་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་ང་རང་གི་ད་གློག་བརྙན་དང་པོ་འདི་རྩམ་པ་རུ་པི་ཛ་འདི་བཟོས་པ་རེད། འདི་ནས་Girl from China བཟོས་པ་རེད། འདི་ནས་ཨ་ནི་ང་ལོ་7དང་ཕྱེད་ཀ་རྗེས་ལ་ཕ་གི་ནང་ལས་ཀ་བྱེད་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ངས་ལས་ཀ་བཞག་བྱས་ཨ་ནི་ཅིག་སོ་སོ་གི་ཧ་ད་སོ་སོ་རང་གི་ད་སོ་སོ་གི་སྒྲུང་བཤད་འགོ་བཙུགས། སྒྲུང་བྲིས་འགོ་བཙུགས། སྒྲུང་བཤད་འགོ་བཙུགས། ཨ་ནི་དུས་དུས་ཙམ་པ་ཨ་ནི་དཔའ་བོ་བྱུང་བ་རེད། དཔའ་བོ་གློག་བརྙན་དེ་དེ་ནས་འགོ་བཙུགས་པ་རེད་བ། དེ་ནས་ཨ་ནི་ད་ལྟ་བར་དུ་ད་སོ་སོ་རང་གི་ད་སྒྲུང་བཤད་ཀྱི་ཐབས་ཤེས་ད་ཅིག་གློག་བརྙན་སྒང་ལ་འདུག་སེ་ད་ལྟ་བར་དུ་ལྷག་རེད་ད། ལགས་སོ། ད་བསོད་ནམས་ཚེ་བརྟན་ལགས། ད་ལྟ་གོང་དུ་ཁྱོད་ཀྱིས་ཞུས་པ་ནང་བཞིན་རེད། འདས་པའི་གི་ད་དུས་ཚོད་ནང་ཁྱོད་རང་གིས་དཔའ་བོ་ལབ་ཡ་དང་པད་མ་ལབ་ཡ་དང་རྩམ་པ། ཨ་ནི་ད་ཉེ་ཆར་ས་མཐའི་ལས་དབང་ལབ་ཡ་དང་དེ་ཚོ་ཁྱོད་རང་གིས་བཟོ་སྐྲུན་གནང་ཡོད་པ། རེད། དེ་ཚོ་གི་ཅིག་སྒྲུང་དེ་ཚོ་ཚང་མ་གི་ཡང་ནང་དོན་གཙོ་བོ་འདྲ་ཅིག་ག་རེ་ཡིན་ན། རེད། ད་འདི་ཨེ་འདི་རེད་འདུག་བ། ག་ས་ང་གློག་བརྙན་བཟོ་ཡ་འགོ་ཚུགས་དུས་དང་པོ་ཐོག་ཞེ་ཞུ་བ་གི་འགོ་ཚུགས་དགོས་མ་རེད་བ། འདི་འགོ་མ་ཚུགས་ཙམ་པ་ད་སོ་སོ་གི་སེམས་ནང་བསམ་རྒྱུ་ད་རྩམ་པ་རུ་པི་ཛ་རུ་ཆ་བཞག་པ་ཡིན་ན་དེང་དུས་ཀྱི་ཕོ་གསར་གཉིས་ཨ་ནི་མཐོ་སློབ་ལ་འགྲོ་དུས་ཙམ་པ་ཨ་ནི་ཕ་མ་དང་བར་གྱི་སྟངས་འཛིན་བྱེད་སྟངས་ཡོད་མ་རེད། ཨིན་ཇི་ནང་མེ་ནེ་ཇི་མེན་ཊི་ལབ་ཀྱི་རེད་བ། སྟངས་འཛིན་བྱེད་སྟངས་སྐོར་ལ་ནོར་གི་འདུག་ཨ་ནི་ཕྲུ་གུས་ག་རེ་ཀོ་ལེཇ་ཕྱིན་པ་རེད། ཕྱིན་པ་ཡིན་ནའི་རེད། ཕྱིན་མེད་པ་ཡིན་ནའི་རེད། ཅིག་དངུལ་བསྐུར་བསྡད་ཡོད་རེད། སྙིང་རྗེ་ངའི་ཕྲུ་གུ་སྙིང་རྗེ། ཨ་ནི་དེ་བྱེད་དུས་ཙམ་པ་ཨ་ཕྲུ་གུ་དེ་གས་ད་ཚང་མ་ཞུགས་མེད་ད་ཡང་ཅིག་ང་རང་གི་ཨ་ནི་ཅིག་ཚོར་བ་བྱུང་སོང་། ཨ་ནི་འདི་སྐོར་རེད། རྩམ་པ་རུ་པི་ཛ་དེ། རྩམ་པ་རུ་པི་ཛ་བྱས། ཨ་ནི་དེ་ནས་ངས་ཀྱི་A Girl from China ཅིག་བཟོས་ཡོད། Girl from China འདི་ནང་ལ་ག་རེ་ལབ་ན་ནང་དོན་གཙོ་བོ་འདི་འདི་རེད། ག་ས་རྒྱ་མི་བུ་མོ་ཅིག་ཚུར་ལྡི་ལི་དུ་བ་ལ་རྒྱ་གར་འཆམ་འཆམ་ཡོང་དུས་ཙམ་པ་སྟོད་པས་ད་ཚང་མ་བརླག་བརླག་དུས་ཙམ་པ་ཨ་ནི་བོད་པའི་གི་རི་མོ་འབྲི་མཁན་སློབ་གྲྭ་འགྲོ་མཁན་རི་མོ་འབྲི་མཁན་སྤུ་གུ་ཅིག་རི་མོ་སློབ་གྲྭ་འགྲོ་མཁན་ཅིག་ཨ་ནི་ཁོ་རང་གཉིས་ཨ་ནི་ལྡི་ལི་རྙིང་པ་ལ་ཐུག་རེད། ཁོ་རང་གཉིས་ཐུག་བྱས་ཨ་ནི་འདུག་བྱས་ཁོ་གཉིས་རྡ་རམ་ས་ལ་སླེབས། ཨ་ནི་བུ་མོ་འདི་གིས་ད་ རྒྱ་ནག་གི་བུ་མོ་ཅིག་གིས་ད་བོད་པའི་གི་འཐབ་རྩོད་སྒང་ལ་མཐོང་ཡ་ཅིག་ཡོད་མ་རེད། དེ་འདྲ་རུ་ཅིག་བྱས། དེའི་སེམས་ཤུགས་གཙོ་བོ་སླེབས་ཡ་དེ་ང་སྔོན་མ་NDTV་ལས་ཀ་བྱེད་དུས་ཙམ་པ་ང་ཚོ་འདི་ལབ་ཀྱི་རེད། ག་རེ་མ་སི་ཊར་ཀོན་ཊོལ་རུམ་ཨ་འདི་རུ་ཞིག་ད་ཀོན་ཊོལ་རུམ་ནང་ལ་ང་ཚོ་མོ་ནི་ཊར་དཔེ་མང་པོ་ཡོད་རེད་པ། སོ་འདི་སྒང་ལ་འདི་ཊི་ཝི་མང་པོ་ཡོད་དུས་ཙམ་པ་ཨ་ནི་གནས་ཚུལ་ག་རེ་ག་རེ་འགྲོ་གི་ཡོད་མེད་ཚང་མ་སྒང་ལ་ཡོད་རེད་པ། འོ་ན་ང་ལས་ཀ་བྱེད་དུས་ང་རི་ཀོར་ཌིང་འདྲ་བྱེད་འོ་རེད། འོ་བྱེད་དུས་གང་ཅིག་བསྟན་ཡོད་རེད་པ། ལྟ་དུས་ཙམ་པ་ད་ལྟ་ལ་འགྲོ་བསྡད་ཡོད་རེད། ད་ཕ་གི་ལ་ད་འདི་ནང་ལ་ཨ་འདི་NDTV་གི་ད་པར་མཁན་ཚང་མ་ཕ་གི་ཡོད་རེད་པ། ཨ་ནི་ལྡི་ལི་ལ་ཨ་ནི་བོད་པའི་གི་སློབ་ཕྲུག་དང་ཨ་ད་བོད་མི་དེ་ཚོ་གིས་ཨ་ནི་འདི་བྱེད་བསྡད་ཤག་ག་རེ་རྒྱ་ནག་གི་ཨ་ད་གཞུང་ཚབ་ལ་ངོ་རྒོལ་བྱེད་བསྡད་ཤག་ང་ལས་ཀ་བྱེད་བསྡད་ཡོད་རེད་པ། ཁོ་ཚོ་ངོ་རྒོལ་རྒྱག་བསྡད་ཡོད་རེད་པ། དེ་དུས་ང་རང་སེམས་པའི་ནང་ཨ་ཁ་བསམ་སོང་། དེ་ནས་ག་འདྲ་ཟེར་ད་གཅིག་ད་བྱེད་འོ་བསམ་ཡ་ཅིག་མ་རེད། དེ་ནས་བློ་སླེབས་ཡ་ཅིག་རེད། དེ་ནས་འདུག་སེ་ནས་ནི་Girl from China་ལབ་ཡ་ཅིག་རེད། རྒྱ་ནག་ནས་བུ་མོ་དེ་སྒྲུང་འདི་འགོ་བཙུགས་པ་རེད། ད་ནི་སྒྲུང་འདི་གཞི་བཞག་ས་ཅིག་གང་ལྟར་བོད་པའི་བུ་འདི་ཨ་ནི་སྔོན་མ་ང་ཚོ་ཆབ་སྲིད་བཙོན་པ་ཅིག་གི་བུ་ཡིན་པའི་ངོ་བོ་འདྲ་བྱས་འདུག་བྱས་ནས་སྒྲུང་བཤད་པ་རེད་པ། ད་དེ་ད་པད་མ་གཅིག་2018 17 18་འདུག་བ་ལ་ང་བསམ་བློ་འཁོར་སོང་། ད་གློག་བརྙན་རྒྱལ་སྤྱིའི་གློག་བརྙན་མང་པོ་བལྟས། ཅིག་གློག་བརྙན་ང་སྦྱང་དུས་ཙམ་པ་ད་ངས་བསམ་བློ་འཁོར་སོང་རེད་པ། ད་ང་ཅིག་གློག་བརྙན་བཟོ་དུས་ཙམ་པ་སོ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 ་ལ་ཅིག་བསམ་བློ་ཞིག་དགོས་འདུག་བ། ཅིག་དངོས་གནས་དྲང་གནས་ཅིག་ག་འདྲ་ཅིག་བཤད་ཀྱིན་པས་ལབ་ཀྱི་རེད་པ། དེ་སླེབས་ཡོང་དུས་ཙམ་པ་ངས་ག་རེ་བསམ་སོང་ཟེར་ན་དེ་དུས་ཙམ་པ་ད་ང་རང་གི་སེམས་པའི་ནང་ད་དེ་ནས་2017 18 19་འདུག་བ་ཡིན་གྱི། ད་པད་མ་མ་བཟོས་ཟེར་ངས་ད་དེ་དུས་ནས་ངའི་སེམས་པའི་ནང་ག་རེ་ཤུགས་ཆེན་པོ་སླེབས་ཟེར་ན། ཨོ་ཁེ་ད་ང་སུ་རེད་ལབ་ཡ་ཅིག་རེད། དང་པ་ལས་དྲི་བ་དེ་ང་དེར་ག་རེ་བྱེད་དགོས་རེད། ང་བཙན་བྱོལ་ག་འདྲ་སླེབས་རེད། ད་ང་ཚོ་ལུང་མེད་ག་རེ་དཀའ་ངལ་འདུག་ལབ་ཡ་ཅིག་རེད་པ། དེ་སླེབས་དུས་ཙམ་པ་དེ་ནས་ངས་ཀྱི་ད་སྒྲོམ་གཞི་ལབ་ཀྱི་རེད་པ། ཨ་ནི་གསུམ་འདྲ་ཅིག་ལ་ཐག་རུ་བཤད་བྱས། ཨོ་ཁེ་ད་ང་ཆུང་མ་ལས་ཀ་གློག་བརྙན་ག་རེ་བཟོས་པ་ཡིན་ནའི་འདི་ནང་ལ་བསྡད་ཀྱི་ལབ་ཡ་ཅིག་རེད་པ། ད་གློག་བརྙན་བཟོ་གི་ལབ་ཡ་ཅིག་འདི་རེད། ཧ་ད་ང་ཚོ་ངོ་རྒོལ་བྱས་རེད་པ། ཨ་ནི་ཁ་བྲལ་རེད་པ། ཨ་ནི་མཉམ་འཛོམས། འདི་གསུམ་གྱི་ཧ་ད་གི་བརྗོད་གཞི་ཐོག་ནས། བརྗོད་གཞི་དེ་ནང་ལ་ཨ་ནི་ད་ངས་གློག་བརྙན་བཟོ་ཡ་འགོ་བཙུགས་ཡོད་པ། དཔེ་ཆ་བཞག་ན་ད་པད་མ་འདྲ་ཆ་བཞག་པ་ཡིན་ན་ཨ་ནི་པཱ་ལགས་ཅིག་དང་བུ་མོ་ཅིག་བར་ལ་ལོ་20་ཁ་བྲལ་བྱས་ཨ་ནི་ད་མཉམ་འཛོམས་དེ་ག་འདྲ་རེད་ལབ་ཡ་ཅིག་རེད་པ། ད་འདི་དྲི་བ་གང་རེད། ཨ་ནི་བུ་མོ་འདི་བཙན་བྱོལ་ནང་ལོ་20་ཕ་མ་བཅས་མེད་ནས་བསྡད་ནས་ད་མོ་གི་སེམས་ཀྱི་བབ་དང་སེམས་ཀྱི་བསམ་བློ་འཁོར་སྟངས་ཅིག་ཡོད་མ་རེད། དཀའ་ངལ་ཚོར་བ་དེ་འོ་འདི་ག་རེད། ད་པཱ་ལགས་ཅིག་དང་བུ་མོ་ཅིག་གི་སྒྲུང་རེད་ལགས། ལགས་སོ། ཨ་ནི་ད་ལྟ་ཉེ་ཆར་ལྷོ་ཀོ་རི་ཡ་ལ་ཡ་བུ་སང་ལ་ཡ་ད་ལྟ་ཁྱོད་རང་གི་ས་མཐའི་གློག་བརྙན་ལ་ཡ་དེ་བསྟན་པ། རེད་རེད། ད་ཉེ་ཆར་རེད། ད་སོང་ན་ཡོང་རྒྱུ་བསྡད་པའི་རེད་གི་རེད། རྡ་རམ་ས་གི་གློག་བརྙན་དུས་སྟོན་དེ་ལ་བསྟན་འཆར་ཡོད་ས་རེད། རེད་རེད། དེ་གློག་བརྙན་དུས་སྟོན་དེ་གཉིས་ཀྱི་ཡང་ཅིག་ཁྱབ་ཆེ་ཆུང་འདྲ་བོ་དེ་ཆེ་ཆུང་ཁྱད་པར་ག་རེ་ཡོད་རེད། རེད། དེ་ནང་བཞིན་ད་ལྟ་ས་མཐའི་ལས་དབང་ལ་ཡ་དེ་གི་གློག་བརྙན་དེ་གི་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེ་སྐོར་རེད། ཨ་ལེ་ལགས་སོ། དང་པོ་ཉིད་ལ་ས་མཐའི་ལས་དབང་གི་སྒྲུང་འདི་འདི་གི་རིག་པ་སླེབས་ཡ་ཅིག་རེད་པ། དེ་ག་འདྲ་སླེབས་རེད་ཞུས་པ་ཡིན་ན་རེད་པ། ད་ང་ཚོ་བཙན་བྱོལ་ནང་ལ་ད་ང་ཚོ་ཨ་ལེ་སྒྲུང་གི་གློག་བརྙན་གྱི་མཐུན་ཚོགས་ནང་ལ་ང་ཚོ་མི་གསུམ་གྱི་མི་ཚེ་སྐོར་ལོགས་ཀ་ཡོད་རེད་པ། དངོས་གནས་ང་ཚོ་ད་རྟག་པར་འཛོམས་ནས་སྐད་བཤད་བསྡད་ཡོད་རེད་པ། སོ་སོ་མི་ཚེ་གི་ད་དཀའ་ངལ་ཡིན་ནའི་རེད། སྐྱིད་པོ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཅིག་ད་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ། སོ་ད་ཕི་ཅར་ཕི་ལིམ་གཅིག་བཟོས་བྱས་བོད་པའི་གི་བཙན་བྱོལ་གྱི་སྒྲུང་འདི་བཤད་ཐུབ་ཀྱི་འདུག་པས་ལབ་དུས་དེ་རྒྱ་ཆུང་དྲགས་ཡོད་ཅེས་པ། གློག་བརྙན་གཅིག་ལ་བཟོས་པ་ཡིན་ན། དེ་ཡིན་དུས་ཙམ་པ་ད་ང་ཚོ་ག་རེ་བསམ་སྟངས་ལབ་ན་ཨོ་ཁེ་ད་ང་ཚོ་བོད་པའི་ནང་གློག་བརྙན་བཟོ་མཁན་ཡོད་རེད་པ། གློག་བརྙན་བཟོ་མཁན་བཞི་བདམས་རེད་པ། བཞི་ལ་ཨ་ནི་བརྗོད་གཞི་གཅིག་སྤྲད། བརྗོད་གཞི་ད་གཅིག་རེད་ད། དེ་ལུང་མེད་པའི་གཅིག་བྱས། State of Statelessness ལབ་ཡོད་རེད་པ། དེ་གཅིག་བྱས། དེ་ནས་ཨ་ནི་འགྲིམ་འགྲུལ་བྱེད་དགོས་རེད་ད་ང་ཚོ་རེད་པ། གཅིག་ས་གཅིག་ནས་གཅིག་ལ་འགྲོ་དགོས་རེད་པ། ད་དེ་ལ་ཨིན་ཇིའི་ཚིག་ནང་ལ་མའི་གྷི་རེ་ཤན་ལབ་ཀྱི་འདུག་པ། སོ་དེ་གཉིས་ཀྱི་ད་བརྗོད་གཞི་སྤྲད་བྱས་རེད་པ། ཨ་ནི་དེ་ནས་ང་ཚོ་བཀག་སྡོམ་བྱས་ཡོད་མ་རེད་པ། ཁོ་རང་ཚོ་ག་རེ་བཟོས་པ་ཡིན་ནའི་རེད་པ། ཨ་ནི་གློག་བརྙན་ཐུང་ཐུང་བཞི། ཧ་ད་ས་མཐའི་ལས་དབང་ནང་ལ་གློག་བརྙན་ཐུང་ཐུང་བཞི་ཡོད་རེད། བཞི་འདི་ནང་ལ་འཁྲབ་ཁྲིད་པ་འདི་ཚེ་རིང་བཀྲ་ཤིས་རྒྱལ་ཐང་ལགས་གཅིག་བྱས། ང་ཚོ་གི་ཧ་ད་སྒྲུང་འགོ་བཙུགས་མཁན་བསྟན་འཛིན་ཕྱོགས་རིས་ལགས་གཅིག་བྱས། དེ་ནས་ང་གཅིག་བྱས་རེད་པ། དེ་ནས་ང་ཚོ་གི་ད་བོད་པའི་ནང་ལ་ཨ་ནི་ད་གློག་བརྙན་བཟོ་མཁན་རྙིང་པ་རེད་པ། ང་ཚོ་ད་རྒན་པ་བསྟན་འཛིན་ལགས་དང་རེ་ལྟོས་ཡོད་རེད། ད་ང་ཚོ་བཞི་གིས་ད་གློག་བརྙན་བཟོས་བྱས་ད་ཁ་སང་བུ་སང་འདི་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ལ་ཕ་གིར་ད་བཏོན་པ་རེད་པ། ཕ་གིར་བཏོན་དུས་ཙམ་པ། ང་འདྲ་ཆ་བཞག་པ་ཡིན་ན། ཨ་འདི་གློག་བརྙན་དུས་ཆེན་ཨ་འདི་ཁ་ཤས་ཤིག་འགྲོ་མྱོང་རེད་པ། དཔེ་ཆ་བཞག་ན་འདི་ཁེ་ན་ཌ་གི་ཨ་འདི་ཊོ་རོན་ཊོ་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ལ་འགྲོ་མྱོང་། ཨ་ནི་འདི་ག་ས་ཨ་རི་ལ་པམ་བིཆ་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ལ་འགྲོ་མྱོང་རེད་པ། ད་ཡིན་ནའི་ཁ་སང་ང་ཕ་གིར་བུ་སང་འགྲོ་དུས་ཙམ་པ་བུ་སང་ལ་དངོས་གནས་ཁོ་རང་ང་ལ་ཅིག་གཉིད་སད་རྒྱུ་ནང་བཞིན་གྱི་ཚོར་བ་ཞིག་སླེབས། ག་ལ་ན་དེ་ནས་འཁྲབ་ཁྲིད་པ་མང་པོ་ཞིག་ང་རང་ནམ་རྒྱུན་ད་དེ་ག་དེ་ག་ཅིག་ཐུག་དེ་ག་མཉམ་གྲོས་བསྡུར་ཡག་པོ་ཅིག་བྱུང་། དེ་ནས་ང་ཚོ་ས་མཐའི་ལས་དབང་སྟོན་དུས་ཙམ་པ་ཅིག་ཚོགས་ཁང་ཡོད་རེད་པ། གློག་བརྙན་དེ་ཚོ་ཚོགས་ཁང་ཏག་ཏག་རེད་ཤག་ད་ཚོགས་ཁང་ནང་ཕལ་ཆེར་མི་200་ཙམ་ཞིག་ཤོང་མེད་འགྲོ། སོ་ད་དེ་ནས་དེ་དུས་ང་ཚོ་དྲི་བ་ཅིག་ལེན་དགོས་དུས་ཅིག་ད་དྲི་བ་ཅིག་ལེན་བྱུང་བ་རེད། གློག་བརྙན་བལྟས་པ་རེད། ད་དཔེ་ཆ་བཞག་ན་ད་ཀོ་རི་ཡ་དུ་བ་ལ་སྤུ་གུ་གཞོན་སྐྱེས་ར་ལོ་ཆུང་ཆུང་ལོ་གཞོན་སྐྱེས་ཡང་ན་ངའི་ལོ་ཚད་དང་ང་ལས་ཏོག་ཙམ་ཆུང་ང་ལས་ཏོག་ཙམ་རྒན་པ་འདི་འདུག་སྣེ་འཛོམས་འདུག་རེད་པ། ཡིན་ན་ད་ཁོང་ཚོ་གིས་ད་ང་ཚོ་ལ་ག་ལབ་འདུག་ལབ་ན་ད་ང་ཚོ་ཅིག་གདམ་ག་འདྲ་སད་སོང་། བོད་པའི་ད་བོད་པ་ལབ་དུས་ཙམ་པ་ག་དུས་ཡིན་ནའི་ཅིག་ཡིན་ནོ། ཅིག་སེམས་པ་བཟང་པོ་འདྲ་ཅིག་ཆོས་བྱེད་བསྡད་རྒྱུ་ཅིག་ཨེ་འདྲ་ཅིག་བསམ་སོང་ཟེར་བ། དེ་ངས་ལ་ཨ་ནི་འདི་འོ་འདི་བསམ་སོང་ཟེར་བ། ད་ཡིན་པའི་ནས་ཟེར་བ། ད་ཁྱེད་རང་ཚོ་ད་ལུང་པ་ཤོར་བྱས་རྒྱ་གར་བསྡད་བྱས་ད་བཙན་བྱོལ་ནང་བསྡད་བྱས་ཨ་ནི་དཀའ་སྡུག་བྱེད་རོགས་ད་དཀའ་ངལ་ད་ག་རེ་ཡོད་མེད་དེ་ཨ་ནི་ང་ཚོ་ད་གསལ་པོ་ཅིག་གོ་ཚོད་སོང་ལབ་བྱེད་རོགས་བ། ད་འདི་དེ་དཔེ་སྙིང་རྗེ་མོ་བྱུང་ཟེར་བ། ད་ཅིག་ཨ་འདི་སྒང་ལ་ངས་ག་རེ་བསམ་གོ་འདུག་ལབ་ན་ད་ང་ཚོ་བོད་པའི་གློག་བརྙན་གྱི་དམིགས་བསལ་གྱི་རྒྱལ་རབས་ཡོད་མ་རེད། རྒྱལ་རབས་ཟེར་ད་ལོ་རྒྱུས་དམིགས་བསལ་གྱི་ཡོད་མ་རེད་བ། དེ་མེད་དུས་ཙམ་པ་ད་ང་ཚོ་ཧ་ད་ཅིག་ད་ལྟ་ངས་ལ་ད་དེ་གོམ་པ་དང་པོ་འདྲ་ཅིག་རེད་བསམ་གོ་འདུག་རེད་བ། སོ་ད་ང་ཚོ་ཧ་ད་བུ་དོ་རེད་བ། བོད་པའི་སྤྱི་ཚོགས་ནང་ལ་ད་གློག་བརྙན་ཕྱི་ལོགས་མི་མང་པོ་བཟོས་ཡོད་རེད་བ། ནང་ལོགས་ནས་བཟོ་མཁན་ཁ་ཤས་ཅིག་བཟོས་ཡོད་རེད། ད་ཡིན་པ་ཡིན་ནའི་ད་ང་གིས་ག་རེ་མཐོང་གི་འདུག་ལབ་ན་ཅིག་དེ་ཚོ་གློག་བརྙན་ཚོ་བཏང་ཡོང་དུས་ཙམ་པ་ཅིག་གློག་བརྙན་དེ་ནང་ལ་རྩམ་པའི་དྲི་མ་ཞིག་དམིགས་བསལ་གྱི་མི་འདུག་རེད་བ། ད་ཅིག་ག་ལ་བར་རྩམ་པའི་དྲི་མ་མི་འདུག་ལབ་དུས་ཙམ་པ་ཅིག་ཚོར་བ་འབྱོར་བ། ད་ཅིག་ལན་རྐྱེན་གྱི་གློག་བརྙན་བཟོས་པ་ལས་ད་ཅིག་གློག་བརྙན་ལ་དངོས་གནས་ཁོ་ར་ཅིག་དོན་དག་ཡོད་རྒྱུ་གི་ཚོར་བ་ཡོད་རྒྱུ་ཅིག་གློག་བརྙན་གྱི་སྒྲུང་བཤད་ཐུབ་ཡིན་ན། སོ་ད་འདི་གིས་ང་ཚོ་དངོས་གནས་ཁོ་ར་ཅིག་སོ་སོ་གི་ལུང་པ་མེད་པའི་གི་སྒྲུང་འདི་རྒྱལ་སྤྱིའི་སྡིངས་ཆའི་ནང་མར་ཡག་པོ་ཅིག་བཤད་ཐུབ་ཡིན་ན་རེད་བ། འདི་གི་དེ་འདྲ་ཟེར་ཡ་ལ་ངས་ཧ་ཅང་གི་ཕན་ཤུགས་ཆེན་པོ་ཐོགས་རེད་བསམ་གི་འདུག་རེད་བ། ལའོ་ད་རང་འགྲོ་ཤེས། ཨ་ནི་ད་ལྟ་ཁྱོད་གོང་དུ་གསུངས་སོང་། ཁྱོད་ཚོ་ད་ལྟ་སྒྲུང་ལབ་ཡག་གི་མཐུན་ཚོགས་ཡོད་ས་རེད་བ། དེ་མཐུན་ཚོགས་དེ་ནང་ཚོགས་མི་ག་རེ་ཡོད་རེད། ཚོགས་མི་ག་ཚོད་ཡོད་རེད། ཨ་ནི་དེ་ནང་བཞིན་ཁྱོད་ཚོ་དེ་ལས་དོན་འགྲོ་གཙོ་ག་རེ་ག་རེ་བྱེད་ཡོད་ རེད། རེད་རེད། ད་སྒྲུང་འདི་འགོ་བཙུགས་རྗེས་ཕལ་ཆེར་ད་དེ་ང་ཚོ་འདི་ཁོ་བིད་གི་དུས་འགོ་བཙུགས་རྒྱུ་རེད་བ། སོ་འདི་འགོ་བཙུགས་དུས་ཙམ་པ་སྒྲུང་ལ་ང་ཚོ་ཧ་ད་ང་ཚོ་གསུམ་གྱི་ང་དེ་ཡོད་རེད། ཧ་ད་བསྟན་འཛིན་སྐལ་ལྡན་ལགས་གཅིག་བྱས། དེ་ནས་བསྟན་འཛིན་ཚེ་བརྟན་ཕྱོགས་ལས་ལགས་གཅིག་བྱས། དེ་ནས་ང་ཚོ་གསུམ་གྱིས་ཧ་ད་འགོ་ཁྲིད་བྱས། ཨ་ནི་སྒྲུང་གི་ཨ་ནི་མཐུན་ཚོགས་ཅིག་གློག་བརྙན་མཐུན་ཚོགས། ད་ཨིན་ཇི་ནང་ཞུས་པ་ཡིན་ན། Tibetan Films Collective ལབ་དགོས་རེད་བ། སོ་ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ཅིག་སྒྲུང་བཤད་ཡས་ཅིག་རེད་བ། ང་ཚོ་གི་སྒྲུང་བཤད་ཡས་དེ་སྒང་ལ་ད་ང་ཚོ་འབད་བརྩོན་བྱས་ཤིག་སོ་དེ་ཡིན་དུས་ཙམ་པ་ད་དཔེ་ཆ་བཞག་པ་ཡིན་ན་ཅིག་གློག་བརྙན་བཟོ་མཁན་སུ་ཡིན་ནའི་ང་ཚོ་ཕར་རྒྱབ་སྐྱོར་བྱེད་ཐུབ་ན་ཕར་རྒྱབ་སྐྱོར་བྱས། ཚུར་ལ་རྒྱབ་སྐྱོར་བྱེད་ཐུབ་ནའི་ཚུར་རྒྱབ་སྐྱོར་ཟེར་ཡས་དེ་བྱས། སོ་འདུག་བྱས་ནས་ང་ཚོ་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་སྒྲུང་བཤད་ཡས་དེ་སྒང་ལ་ཤུགས་ཆེན་པོ་རྒྱག་དགོས་རེད་བ། དེ་ནས་ད་ང་ཚོའི་ཡང་ད་བར་དུ་ལས་འགན་འདྲ་ཅིག་ལས་འགུལ་འདྲ་ཅིག་ག་རེ་ཅིག་ག་རེ་བྱེད་དགོས་ལབ་ན། སློབ་གྲྭ་ཁག་ཏུ་བ་ལ་ཅིག་ཝོག་ཤོབ་སྤྲད་ཡས་འདྲ་དང་། ཨ་ནི་ག་ས་ཨ་ནི་ཀོ་ལེཇ་མཐོ་སློབ་ཐོན་ཚར་རྒྱུ་གི་སྤུ་གུ་ད་དེ་བར་ལ་ད་ལས་ཀ་ག་རེ་བྱེད་དགོས་ཡོད་ན་ཅིག་དེ་ཚོ་ལ་ཨ་ནི་ཅིག་གློག་བརྙན་ག་འདྲ་གོ་རྟོགས་སྤེལ་དང་ཅིག་སྒྲུང་ག་འདྲ་བཤད་དགོས་མེད་དང་དེ་གས་ཀྱི་ང་ཚོ་ད་ལས་འགུལ་ནང་ད་འགྲོ་དང་འགྲོ་བཞིན་པ་རེད་པ། འདི་ནས་ད་གཙོ་བོ་འདི་རེད་པ། ང་ཚོ་གི་ད་འདི་བྱེད་དགོས་རེད། ད་ང་ཚོ་གི་ད་སྒྲུང་གི་ད་སྤོབས་པ་ཆེ་ཤོས་འདྲ་ཅིག་རེད་པ། ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ལོ་གསུམ་སྔོན་ནས་འགོ་བཙུགས་པ་རེད། ལོ་གསུམ་སྔོན་ནས་འགོ་བཙུགས་དུས་ཙམ་པ། ད་འདིའི་སྦུག་ལ་ལོ་རེ་རེ་ལ་བོད་པའི་གློག་བརྙན་བཟོ་མཁན་གཞོན་པ་ཡོད་རེད་པ། དེ་འདྲས་ཀྱི་གློག་བརྙན་གཉིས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 ་གཏོང་གི་ཡོད་རེད་ད་ང་ཚོ། གློག་བརྙན་གཉིས་གཉིས་དེ་ད་ང་ཚོ་ཨིན་ཇི་ནང་ཞུས་པ་ཡིན་ན་མེན་ཊོར་ཤིབ་རེད་པ། སོ་ཁོང་ཚོ་ལ་ཨ་ནི་ལམ་སྟོན་བྱེད་མཁན་ཚེ། མཚམས་མཚམས་ང་ཚོ་ད་ང་ཚོ་གསུམ་དེ་རྒྱབ་ལ་ཡོད་པ་བྱས་ག་དུས་ནས་ད་ཁོང་ཚོ་གི་དུས་ཚོད་དེ་ཟླ་བ་གཉིས་རེད། དེ་གློག་བརྙན་དེ་བཟོ་ཡ་ལ་དངུལ་གཅིག་བླུགས། དེ་ནས་ཨ་ནི་ཁོང་ཚོ་ལ་ཨ་ནི་ཅིག་ལམ་སྟོན་བྱེད་མཁན་ཅིག་དགོས་རེད་པ། སོ་ང་ཚོ་རྒྱབ་ལ་ཡོད་པ་བྱས། སོ་ལམ་སྟོན་བྱེད་མཁན་གཙོ་བོ་དེ་ཚོ་ད་ཟླ་ཉིན་ཡིན་ན་ཅིག་འབྲུག་ནས་ཨ་ད་རང་དབང་ཅན་གྱི་གློག་བརྙན་བཟོ་མཁན་གཉིས་ཡོད་རེད། བདེ་ཆེན་རོ་བཀྲ་དང་བཀྲ་ཤིས་རྒྱལ་མཚན་ལགས། ཁོང་ཚོ་གཉིས་ཀྱིས་ཨ་ནི་བོད་ཕྲུ་གུ་གཉིས་ལ་ད་ཅིག་སྒྲུང་བྲིས་སྟངས་ནས་བྱས་ནས་ཨ་ནི་པར་རྒྱག་ཡ་བྱས། དེ་ནས་ཨ་ནི་ཅིག་སྒྲིག་སྦྱོར་བྱས་བར་དུ་ཁྲིད་ཡོད་རེད། ད་འདི་རྒྱབ་ལ་ང་ཚོ་གསུམ་གྱིས་ཤུགས་རྒྱག་གི་རྒྱག་གི་སྟངས་འཛིན་བྱེད་ཀྱི་བྱེད་ཀྱི་བྱས་རེད་པ། སོ་འདུག་བྱུང་རེད་པ། ད་དེ་བྱུང་དུས་ཙམ་པ་ད་ད་རེས་དེ་ལ་རེད་པ། ང་ཚོ་གློག་བརྙན་གཅིག་འདི་ཧ་ད་དེ་རྡ་རམ་ས་ལ་གློག་བརྙན་དུས་ཆེན་ཡོད་རེད་པ། དུས་ཆེན་རེད། དུས་སྟོན་དེ་ལ་ད་རེས་དེ་ཁོ་རང་ཚུད་ཡོད་རེད། དེ་མིན་གློག་བརྙན་མིང་ཆུ་བདག་རེད། ད་དེ་བཟོ་མཁན་དེ་ཨ་ནི་འཇམ་དབྱངས་ཕུན་ཚོགས་ལགས་རེད་པ། དེ་ནས་ད་ང་ཚོ་ད་དེ་ལ་ང་ཚོ་ཧ་ད་བར་དུ་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཅིག་རེད་པ། ད་ང་ཚོ་ད་ཡིན་ནའི་ང་ཚོ་ཧ་ད་སྒྲུང་ལག་པ་རིང་པོ་བཞག་ཡོད་མ་རེད། ཐུང་ཐུང་རེད། སོ་དེ་ཡིན་ནའི་ང་ཚོ་ད་ང་ཚོའི་ངོས་ནས་གང་ཡོང་ཡོང་ཅིག་ད་ཤུགས་རྒྱག་ཡ་ཅིག་རེད་པ། ད་ལྟ་ང་ཚོ་འདི་ཤུགས་རྒྱག་ཡ་གི་མཉམ་དུ་དཔལ་འབྱོར་གལ་ཆེན་པོ་རེད་འདུག་བ། སོ་དེ་ཡིན་ནའི་ང་ཚོ་དཔལ་འབྱོར་དམིགས་བསལ་གལ་ཡོད་མ་རེད། ད་ཡིན་ནའི་ང་ཚོ་ཧ་ད་བར་དུ་ང་ཚོ་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་འདི་ཨ་ནི་Tibet Fund རེད་པ། འདི་ནས་འདི་མི་སྒེར་པ་དེ་འདྲ་གིས་རོགས་པ་བྱས་ཡ་ཅིག་རེད་པ། ང་ཚོ་ལ་ཅིག་སེམས་ཤུགས་སྤར་ཡ་ད་ཅིག་ག་རེ་ཐོག་ནས་ཡིན་ནའི་ཅིག་རོགས་པ་བྱས་ཡ་ཅིག་རེད་པ། འདི་གཅིག་བྱས་སོང་བ། དེ་ནས་ད་ང་དཔེ་ཆ་བཞག་ན་ད་ས་འདི་ངས་ལ་དགོངས་དག་འདི་ངས་ས་སྟེང་ལས་དབང་གི་འདི་ནང་ལ་ད་གློག་བརྙན་འདི་གློག་བརྙན་ཞིག་བཟོས་ཡོད་རེད་པ། ཡིན་འདི་ནང་ལ་ད་ལས་ཀ་གཙོ་བོ་བྱེད་མཁན་ཚང་བོད་པ་རེད། ད་འདི་སྤོབས་པ་སྐྱེ་དགོས་ཡ་ཞིག་འདུག་བོད་པ་རང་རེད་ད། འདི་ནས་ད་དཔེ་ཆ་བཞག་ན་ཚངས་དབང་ལགས་ཡོད་རེད། འདི་ནས་འོ་ཚངས་དབང་ལགས་ཀྱི་ཚངས་དབང་ལགས་ཡོད་རེད། ལེགས་དཔལ་ལགས་ཡོད་རེད། ད་དེ་ནས་ཨ་ནི་གོང་དེ་འདི་ཕྲུ་གུ་གཞོན་སྐྱེས་མང་པོ་ཡོད་རེད་པ། ད་དབྱིངས་ཡོད་རྒྱུ་འདི་རེད་པ། དེ་ང་ཚང་མ་མཉམ་རུབ་བྱས་ཨ་ནི་སྒྲུང་གི་ད་དམིགས་བསལ་ཅིག་ག་ཅིག་དགོས་ལབ་ན་ཅིག་ཉིན་རེ་ཉིན་རེ་ཅིག་ང་ཚོ་འདི་ཡོད་ན་ལས་ཀ་ཅིག་བྱེད་ཐུབ་ལས་ཀ་ཅིག་རྩོམ་ཐུབ་ཀྱི་ཡོད་ན་རེད་པ། སོ་འོ་དེ་ནང་ལ་ཨ་ནི་ང་ཚོ་བོད་པའི་གི་ད་གློག་བརྙན་ནང་དབྱིངས་ཡོད་རྒྱུ་དེ་ག་ཚང་མ་ཕར་ཚུར་ལས་ཀ་བྱས་ཏེ་མུ་མཐུད་ནས་ལས་ཀ་ཡོད་ན། སོ་ཁོ་ཚོ་ཡིན་ནའི་སེམས་ཤུགས་ཅིག་འཕར། ཨ་ནི་ཁོ་ཚོ་ཡིན་ནའི་འཚོ་སྣོན་ཐོག་ལ་ཡིན་ནའི་ཅིག་ཕན་ཅིག་ཐོགས་ཐུབ་ན་རེད་བ། སོ་འདུག་བྱས་ནས་ང་ཚོ་ད་ལས་ཀ་མང་པོ་ཅིག་བཟོ་ཡས་ཀྱི་བསམ་བློ་མང་པོ་ཡོད་བ། ད་ང་ཚོ་ཟླ་བ་གཅིག་ནང་ལ་ཨ་ནི་ང་ཚོ་དེ་ད་ལེའུ་ལེའུ་བྱས་ནས་ཅིག་བཟོ་གི་རེད། ང་ཚོ་ཨིན་ཇི་ནང་སིཊ་ཀོམ་ལབ་ཀྱི་རེད་བ། སོ་འོ་དེ་བཟོ་དུས་ཙམ་པ་ད་དང་པོ་ཉིད་ལ་ང་ཚོ་གི་སྒྲུང་བྲིས་ཡས་སྤྲད་ཡས་དེ་འཇམ་དཔལ་ཕུན་ཚོགས་ལགས་ཁོ་རང་དེ་སྒྲུང་བྲིས་ཀྱི་སློབ་གྲྭ་ཐོན་ཚར་ས་རེད། རེད་བ། སོ་འདི་ཁོ་རང་སྤྲད། འགན་ཞིག་སྤྲད། ང་ཚོ་གི་ཕར་ཚུར་གོ་བསྡུར་བྱེད་རེས་བྱས། ད་ཕལ་ཆེར་ང་ཚོ་གི་ཡང་ད་དེ་སི་ཀི་རིབ་དེ་ཕལ་ཆེར་ཨོལ་མོ་སི་ཚར། ད་ཡིན་པ་ཡིན་ནའི་ད་འདི་ནི་ད་འདི་མ་ཅིག་གློག་བརྙན་མ་བཟོ་བར་བ། བཟོ་དུས་ཙམ་པ་ད་འཁྲབ་ཁྲིད་པ་དེ་དང་པོ་ཉིད་ལ་དང་པོ་དེ་བསྟན་འཛིན་ལགས་བྱས་བྱས། དེ་ནས་ངས་འགྲོ་ཞིག་བྱས་བྱས། དེ་ནས་ཨ་ནི་མ་གཞོན་པ་ལ་མ་ང་ཚོ་དེ་ན་ལེའུ་དྲུག་ཡོད་རེད་བ། ལེའུ་གཉིས་ང་གཉིས་བྱས། ལེའུ་བཞི་དེ་ཨ་ནི་ལོ་ཆུང་བ་དེ་ཚོ་ལ་ཁོ་རང་ཚོ་བྱས་བཅུག་རྒྱབ་ལ་ང་ཚོ་བསྡད་རེད་བ། འདུག་བྱས་ནས་ཨ་ནི་ཁོང་ཚོ་མཉམ་རུབ་བྱས་བྱས་ད། མཉམ་རུབ་བྱས་ནས་ལས་ཀ་བྱས་ཀྱི་ད་ཆ་ཤུགས་ཆེན་པོ་ལའོ། དེ་ཡིན་སོང་ན་དེ་ལ་ད་དཔེར་ན་འདས་པའི་དུས་ཚོད་ནང་ཁྱེད་རང་གི་གློག་བརྙན་མང་པོ་བཟོས་ཡོད། དེ་འདྲ་སོང་ཙང་ཡང་གློག་བརྙན་གྱི་བཟོ་ཡ་ལ་ཡང་ཁོ་དེ་ལས་སྒྲུང་བྲིས་དགོས་ཀྱི་ཡོད་རེད། པར་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཡང་རེད་རེད། འཁྲབ་སྟོན་མི་སྣ་དེ་འདྲ་གདམ་སྒྲིག་བྱེད་དགོས་ཡོད་རེད། ཁོ་ཚོར་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཡང་ཅིག་དེ་ཚོ་ག་འདྲ་འདྲ་བོ་བྱེད་ཀྱི་ཡོད་རེད། ཡང་ཅིག་འཁྲབ་སྟོན་པ་དེ་ཚོ་ག་འདྲ་གདམ་གྱི་ཡོད་རེད། རེད། ད་འདི་ད་གློག་བརྙན་བཟོ་ཡས་དེ་མི་གཅིག་ལས་ཀ་བྱེད་མ་རེད། ད་འདི་ན་མཉམ་རུབ་ཀྱི་ལས་ཀ་རེད་བ། ད་ཅིག་འོ་བྱས་ན་ངས་དཔེ་གལ་ཆེན་པོ་མཐོང་གི་འདུག་མཉམ་རུབ་ཀྱི་ལས་ཀ་ཡིན་དུས་ཙམ་པ་ད་ཕར་ཚུར་བསྟུན་བྱས་ལས་ཀ་བྱེད་ཡས་ཅིག་རེད་བ། ཨ་ནི་དཔེ་ཆ་བཤད་ན་ང་ཚོ་ད་ལྟ་བར་དུ་རེད་བ། ད་ང་རང་གི་སེམས་པའི་ནང་ལ་ད་དུས་ཚོད་ད་ལྟའི་དུས་ཚོད་ཅིག་རེད་བ། ད་སྒྲུང་འགོ་བཙུགས་ནས་བྱས་ནས་ང་དངོས་གནས་ཁོ་རང་དཔེ་སྤོབས་པ་དང་གདེང་ཚོད་ཅིག་རེད་བ། ཤུགས་ཆེན་པོ་སླེབས་སོང་། ད་ངས་གང་ལྟར་དེ་ནང་ཕྱི་ལོགས་བཀའ་མོལ་བྱུང་བ་རེད་བ། ངས་གང་ལྟར་ནེག་སི་ཊི་གི་སྒྲུང་འདི་གའི་ཚང་མ་ལོ་ད་ཡག་པོ་ཅིག་བཟོ་ཐུབ་ཀྱི་རེད་བསམ་ཡས་ཀྱི་བློ་ཅིག་རེད་བ། ག་ལ་ན་བསྟན་འཛིན་ལགས། བསྟན་འཛིན་ཕྱོགས་ལས་ལགས་དང་བསྟན་འཛིན་སྐལ་ལྡན་ལགས། སོ་ང་ཚོ་གསུམ་བྱེད་དུས་ཙམ་པ་ད་ང་ཚོ་ལ་ད་ཨིན་ཇི་ནང་ཞུས་པ་ཡིན་ན་ཅིག་ཡོད་བ། ཊིམ་ཁྲག་ཁྲག་ཅིག་ཡོད་བསམ་གྱི་འདུག་རེད་བ། སོ་རོགས་པ་ཡག་པོ་བྱས། དེ་ནས་ཨ་ནི་ང་ཚོ་དེ་ང་ཚོ་ད་དཔེ་བཤད་ན་ངས་ག་དུས་བཅུག་ལེགས་དཔལ་ལགས་དང་ཚེ་དབང་ལགས་བྱས། ཨ་ནི་མི་སྣ་ཁ་ཤས་ཅིག་ཡོད། དེ་ག་ཚང་མ་ལོ་གི་ཤུགས་ཅིག་རྒྱག་ཡོད་རེད་བ། ད་ལ་ས་གློག་བརྙན་བཟོ་ཡས་དེ་མི་གཅིག་གི་ཅིག་མ་རེད་བ། སོ་དེ་ག་ཚང་མ་མཉམ་རུབ་བྱས་ང་ཚོ་ཤུགས་རྒྱག་ཡོད་དུས་ཙམ་པ་ད་དངོས་གནས་ཁོ་སྒྲུང་བཤད་ཡས་དེ་ང་ལ་ད་ཅིག་མ་བབས་ཐུབ་ཡས་ད་ཅིག་བསམ་བློ་ལྷོད་ལྷོད་བྱས་ནས་བཟོ་ཐུབ་ཡས་ད་དེ་ག་ཚང་མ་ད་རྒྱབ་སྐྱོར་རེད་བ། ད་ད་ལྟ་བར་དུ་ཨ་ནི་འདི་ང་ལ་དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ནང་ལ་གློག་བརྙན་ལྟ་མཁན་ཡིན་ནའི་ཅིག་ག་ལེ་ག་ལེ་འགྱུར་བ་འགྲོ་གི་འདུག་བ། སོ་དེ་ཡག་པོ་མཐོང་གི་འདུག་ར། ད་ཨ་ནི་ང་ཚོ་ད་གློག་བརྙན་ནང་ལོགས་ལ་འཁྲབ་མཁན་ཡོད་རེད་བ། ད་དེ་གདམ་སྟངས་ཡོད་རེད་བ། སོ་ང་འདྲ་བོ་ཆ་བཞག་པ་ཡིན་ན་ག་དུས་ནས་ང་རང་སྒྲུང་བྲིས་དུས་ཙམ་པ་ཁ་ཤས་གདོང་རུ་ཞིག་མཐོང་ཡོང་གི་འདུག་དབྱིབས་འདྲ་བོ་ཅིག་ཡོད་རེད་བ། ད་དབྱིབས་ལ་ག་ཚོད་ལབ་ཅིག་ཨོ་བུ་མོ་ཅིག་ད་ངའི་པད་མ་རུ་ཆ་བཞག་ན། པད་མ་ནང་ལ་བུ་མོ་ཨ་འདི་ཅིག་དགོས་འདུག་བསམ་ཡ་ཅིག་རེད་བ། ད་བློ་ཅིག་ཡོད་རེད་བ། ཤང་གི་ང་ཚོ་སེ་ར་རུ་ཞིག་དང་ཨ་ནི་ཅིག་མི་སྐད་དང་ཨ་ནི་དྲི་བ་དྲིས་ལན་བྱས། ཨ་ནི་ཅིག་ཚོད་ལྟ་བྱས། ཨ་ནི་བྱས་ནས་ང་པད་མ་དགོས་དུས་བོད་པའི་ནང་ལ་མཉམ་དུ་འཛུལ་ཞུགས་བྱེད་མཁན་བུ་མོ་བདུན་བརྒྱད་ཅིག་སླེབས། རེད་བ། བདུན་ཆ་ང་རང་གི་སེམས་ནང་བསམ་རྒྱུ་དེ་རེད་མི་འདུག་རེད་བ། རྗེས་ལ་ད་པད་མ་འཁྲབ་མཁན་ཅིག་རེད་བ། ཁོ་རང་སྔོན་མ་ངས་ཅིག་ཐུག་རེད་བ། རྗེས་ལ་ཨ་ནི་ཁོ་རང་གིས་ཚུར་འབྲེལ་བ་བྱས། ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་བྱུང་། འདུག་བཞིན་བདམས་པ་རེད། སོ་བདམས་དུས་ཙམ་པ་ད་ངས་བསམ་གྱི་འདུག་ཅིག་མི་གི་ད་ཅིག་ངོ་བོ་ཅིག་དགོས་ར། ད་ཡིན་ངས་འདི་ལ་འོ་མ་རེད། ད་ངོ་བོ་འདི་སྙིང་རྗེ་མོ་དང་རྫིག་པོ་ལ་འོ་མ་རེད། ད་སོ་ཅིག་སོ་སོ་གི་སྒྲུང་གི་པགས་པའི་ཅིག་མི་གི་རྣམ་འགྱུར་དང་མི་ཅིག་ཡོད་ར། ད་ག་དེ་ཡིན་ད་ཕོ་མོ་གཉིས་ཆ་རེད་བ། སོ་དེ་ཡིན་དུས་ཙམ་པ་འོ་ཕྱིན་ནས་ད་ང་རས་འདི་བྱས། འདི་ནས་མང་ཆེ་ཅིག་ང་ཧ་ཅིག་ལ་ན་ལམ་སང་ཁོ་ར་ཁོང་ཚོ་ལ་ངའི་སྒྲུང་འདི་ཡིན་ལ་མ་བཤད་པ་བྱས། སོ་ད་ག་ལ་ན་ང་ཚོ་འདི་གློག་བརྙན་འཁྲབ་མཁན་མང་ཆེ་ཅིག་འདི་མ་རེད་བ། ནམ་རྒྱུན་ད་ག་ལ་འོ་ར་པོ་རོ་ཕེ་ཤ་ནལ་མ་རེད་བ། སོ་འདི་མེད་དུས་ཙམ་པ་ཨ་ནི་ཁོང་ཚོ་མཉམ་དུ་ངས་ཀྱི་ད་དེ་སོ་སོ་གི་འདི་ག་ས་འཁྲབ་ཁྲིད་པ་སོ་སོ་གི་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། སོ་ང་འདྲ་བོ་བྱས་ན་ཨ་ནི་ཅིག་བདམས་ཚར་ན་ཨ་ནི་ཁོ་རང་མཉམ་དུ་བསྡད་བྱས་ཨ་ནི་ཧ་པོ་ཅིག་རིང་ག་ཅིག་ཁོ་རང་སུ་ཡིན་མིན་རེད་བ། ཁོ་རང་སུ་ཡིན་མིན་སྐོར་ངས་མང་པོ་ཅིག་ཁོ་རང་ལོ་རྒྱུས་ད་འདི་ཅིག་ད་མགོ་ཚོས་ཡས་ཀྱི་ད་ཧབ་ཅན་ཞུ་ད་མགོ་ཚོས་མ་རེད། ད་གནད་འགག་གནད་འགག་འདི་གི་མགོ་ཚོས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་བ། ད་འདི་ཅིག་མགོ་ཚོས་ཡོང་དུས་ཙམ་པ་རེད་བ། ཨ་ནི་གློག་བརྙན་ང་ཚོ་ད་པར་རྒྱག་འགོ་ཚུགས་དུས་ཙམ་པ་ཨ་ནི་ཅིག་ཨ་ནི་སྒྲུང་འདི་ངེད་ཀྱིས་སྒྲུང་བྲིས་ཡོད་རེད་རེད་བ། ཡིན་མིན་ན་ཁྱེད་རང་མི་ཚེ་ནང་ལ་སྔོན་མ་ཨ་འདི་ཅིག་བྱུང་འདུག་བ། དེའི་སྐབས་སུ་ཁྱེད་རང་རྣམ་འགྱུར་ག་འདྲ་རེད། ཁྱེད་རང་སེམས་ལ་ཚོར་བ་ག་རེ་བྱུང་སོང་ཟེར་བ། དེ་ཅིག་སྟོན་ཡག་གི་ཐབས་ཤེས་བྱས་ན་ག་འདྲ་འདུག་འདུག་བྱས་ནས་ཕར་ཚུར་ད་སྐད་བཤད་ཡ་རེད་འདུག་བ། ཕར་སྐད་བཤད་ཚུར་མགོ་ཚོས་པ་བྱས་ཚུར་མགོ་ཚོས་པ་བྱས་འོ་འདུག་སེ་རེད། གདམ་སྟངས་ཀྱི་ངེད་ཀྱི་ད་ཅིག་བྱེད་སྟངས་ཅིག་རེད་བ་ལགས། ལགས་སོ། དེ་ནས་ད་ང་ཚོ་བཙན་བྱོལ་ལུང་པ་ནས་ཡོད་དེར་སོང་ཡང་ང་ཚོ་ཅིག་གློག་བརྙན་ཅིག་བཟོ་ཡ་ལ་ཡང་སྐུ་འགྲོ་སོང་མང་པོ་ཞིག་བཏང་དགོས་ཡོད་རེད། མི་ཆ་དགོས་ཀྱི་ཡོད་རེད། དེར་སོང་ཙང་ཡང་ཅིག་གློག་བརྙན་བཟོ་ཡ་ལ་ཡང་ཅིག་དཀའ་ངལ་མི་སེ་རོགས་ཅིག་ག་རེ་འདུག་ད་ཨ་འདི་རེད་ཤག་ང་གིས་ད་བསམ་བློ་ཞིག་བཏང་བསྡད་དུས་ཙམ་པ་ཨ་འདི་རེད་ཤག་ང་ཚོ་གི་སྔོན་ཆད་ན་གློག་བརྙན་དེ་ཧ་ཅང་གལ་ཆེན་པོ་རེད་བ། ག་ལ་ན་ད་ལུང་པ་མེད་པའི་མི་གཅིག་གིས་སྒྲུང་བཤད་ག་རེ་དུས་ཙམ་པ་ཕ་གིར་སྒྲུང་བཤད། དེ་ནས་འཚོ་བ་དེ་ང་ལ་སྒྲུང་གཅིག་བཤད་ཐུབ། འདི་ངས་ཞུས་པ་ནང་བཞིན་རེད་བ། ཚོགས་དེ་ག་སྒྲུང་བཤད་ད་ཡིན་མིན་ཧ་ན་དཀའ་ངལ་ཆེ་ཤོས་ཅིག་ད་ང་ཚོ་དཔལ་འབྱོར་སྒང་ད་དཀའ་ངལ་དཔེ་ཆེན་པོ་ཡོད་རེད་བ། དེ་དཔལ་འབྱོར་སྒང་དཀའ་ངལ་ཡོད་ཡའི་རྒྱུ་མཚན་རྒྱུ་གཙོ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་ད་བོད་པའི་ནང་ལོགས་ལ་ད་མི་མང་ཡིན་པ་ཡིན་ནའི་རེད། ད་འགན་འཁྱེར་མཁན་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ཁོང་ཚོ་གི་ཧ་ད་པོ་འདུག་རེད་བ། གློག་བརྙན་ལབ་ཡ་འདི་འཐབ་རྩོད་མ་ནང་ལ་ད་བརྩི་གི་ཡོད་ས་མ་རེད་ད་ཕལ་ཆེར། རེད་བ། ད་འདི་འཐབ་རྩོད་ཀྱི་ག་ས་བརྒྱུད་རིམ་ནང་ལོགས་ལ་ཡང་ཨོ་རྒྱུ་གཙོ་བོ་གཅིག་རེད་བ་ད། ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན་སོཕ་པ་ཝར་དེ་རེད་བ། སོ་འོ་དེ་ཞུ་བརྩི་གི་ཡོད་ས་མ་རེད་བ། དེ་བརྩི་མ་བརྩི་ཙམ་པ་ཨ་ནི་ཁོང་ཚོས་ཀྱི་ད་ངའི་བསམ་ཚུལ་རེད་ད། མ་ད་ད་ད་མི་མང་གི་རེད་ད། ད་ཡིན་ནའི་ཚང་མ་ནས་མ་རེད་བ། མི་མང་གི་ག་རེ་བསམ་གི་ཡོད་ཟེར་ལབ་ན་ད་གློག་བརྙན་ལ་འདི་ཅིག་སྤྲོ་སྐྱིད་འདྲ་ཅིག་ཡོད། དེ་འདྲས་ཀྱི་རྣམ་པ་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལའོ་ཆེན་པོ་ཡོད་དུས་ཙམ་པ་ད་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ག་འགྲོ་དུས་དཔེ་དཀའ་ལས་ཁག་པོ་འདུག་རེད་བ། ད་ང་ཚོ་ད་གློག་བརྙན་བཟོས་ལ་ལམ་སང་བ་དེ་སྣང་བ་སྐྱིད་པོ་གི་འདི་མ་རེད་བ། ད་ང་ཚོ་གི་ཡང་ད་བསམ་བློ་འཁྱེར་ཕྱོགས་འདི་མ་རེད་བ། ད་འོ་ཕྱིན་ནས་ང་ཚོ་ད་བཙན་བྱོལ་ནང་གློག་བརྙན་བཟོ་ཡས་ཀྱི་ད་དཀའ་ངལ་གཙོ་བོ་གཅིག་འོ་དེ་རེད་ཤག་ད་དཀའ་ངལ་གཙོ་བོ་གཅིག་འདི་བྱས། དེ་ནས་ཨ་ནི་ད་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཕར་སྒྲུང་བཤད་ག་སྒྲུང་འདི་ཕར་འཁྱེར་འགྲོ་དུས་ད་དཀའ་ངལ་ཆེན་པོ་དེ་ག་རེ་འདུག་ཟེར་ཞུས་པ་ཡིན་ན། ད་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧ་ད་བོད་མི་འབུམ་གཅིག་དང་སྟོང་ཕྲག་80་ཙམ་ཞིག་མེད་པ། ཨ་ནི་ཁྲོམ་ར་དཔེ་ཆུང་ཆུང་རེད་བ། ངས་བཙན་བྱོལ་ནང་ཞུ་བར་ད་ཁྲོམ་ར་ཆུང་ཆུང་ཡིན་དུས་ཙམ་པ་ད་ཕ་ནས་ཕར་རྒྱལ་སྤྱིའི་གློག་བརྙན་གྱི་ད་ཅིག་འགོ་ཁྲིད་མཁན་དང་དེ་གའི་ཚང་མ་གི་བསམ་བློ་ནང་ག་རེ་ཡོད་ལབ་ན། གློག་བརྙན་ཅིག་ཕ་གིར་བཏོན་པ་ཡིན་ན་དེ་ནས་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཡོད་རེད་བ། ཅིག་ཁྲོམ་ར་གི་དམིགས་ཡུལ་ཅིག་ཡོད་མ་རེད། ད་འདི་ཟིན་ཡས་ལབ་འདི་བོད་པ་གི་ང་ཚོ་བརྒྱ་ཆ་ཡོད་མ་རེད་བ། ད་ཅིག་མི་ཡོད་མ་རེད་བ། ད་ངས་ད་འབུམ་གཅིག་དང་སྟོང་ཕྲག་60་70་ཞིག་རེད་ཕལ་ཆེར། ད་འབུམ་གཉིས་ཙམ་འདི་མི་ཞིག་ཡོད་མ་རེད་བ། ཁྲོམ་ར་མི་སྲིད། ཨ་ནི་ང་ཚོ་གློག་བརྙན་བོད་ནང་འགྲོ་ཡ་དཔེ་ཁག་པོ་རེད་བ་ད། སོ་འོ་དེ་ཡིན་ཙང་ད་དཀའ་ངལ་འདུག་བྱས་ནས་དཀའ་ངལ་གཉིས་རིམ་པ་གཉིས་རུ་བྱུང་མེད་འགྲོ་བསམ་གྱི་འདུག་ངས། ད་ལྟ་ཡིན་སོང་ན་ཚ་དེ་ལ་ཅིག་གོང་གི་ཞུས་སོང་། ད་ལྟ་དཔེར་ན་ད་ང་ཚོ་མི་མང་ནང་ལོགས་ལ་ཡང་ཅིག་གློག་བརྙན་བཟོ་ཡག་ཆེད་དུ་ལ་ཡང་ཅིག་དཔལ་འབྱོར་མཁོ་སྤྲོད་འདྲ་བོ་བྱེད་དུས་ཙམ་པ་མང་ཆེ་ཤོས་ཀྱིས་ཡང་ཅིག་གློག་བརྙན་ལབ་དུས་ཅིག་སྣང་བ་སྐྱིད་པོ་བཟོ་ཡ་བྱེད་ཡ་འདྲ་བོ་དང་དེ་འདྲ་མ་གཏོགས་ཅིག་ཡང་འཐབ་རྩོད་ལ་ཞེ་པོ་གི་སྣང་བ་བསམ་བློ་འཁོར་མི་འདུག་ལབ། ད་ང་ཚོ་ཡི་འཐབ་རྩོད་ཀྱི་བརྒྱུད་རིམ་བྱས་ནས་ཡོད་དུས་ཙམ་པ་གློག་བརྙན་དེ་འཐབ་རྩོད་ལ་ག་ཚོད་ཕན་ཐོགས་པ་རེད། ག་ཚོད་གལ་ཆེན་པོ་ཆགས་ཡོད། དཔེར་ན་འཐབ་རྩོད་ཀྱི་ཡང་ཅིག་གནད་དོན་དྲིལ་བསྒྲགས་བྱེད་ཡ་དང་། ད་དཔེར་ན་ང་ཚོ་བཙན་བྱོལ་ནང་ལ་ཡིན་གྱི་གནད་དོན་གནས་ཚུལ་བཟོ་བ་ཡིན་ན་ཡང་ད་ང་ཚོ་ལུང་པ་ཤོར་ནས་ད་མི་ལུང་པ་སླེབས་བསྡད་རེད་བ། རེད། སོ་དེ་ཚོ་གི་གནས་ཚུལ་ཅིག་མི་མང་ལ་ཁྱབ་བསྒྲགས་བྱེད་ཡ་གི་ཆེད་དུ་ལ་གློག་བརྙན་དེ་ག་ཚོད་གལ་ཆེན་པོ་ཆགས་ཡོད། རེད་རེད། འདི་ངས་གོང་དུ་ཞུས་པ་ནང་བཞིན་རེད་བ། ད་གློག་བརྙན་ལབ་དེ་ད་ཨིན་ཇི་སྐད་ནང་ཞུས་པ་ཡིན་ན་སོཕ་པ་ཝར་རེད། ག་ལབ་ན་ང་ཚོ་གི་ད་ལུང་མེད་པའི་དེ་ངས་ཞུས་པ་ནང་བཞིན་རེད། ཡིན་ནའི་ད་ལན་སྐད་གཅིག་པུ་ཅིག་གློག་བརྙན་བཟོས་ན་ཆོག་ཡོད་མ་རེད་པ། ད་གློག་བརྙན་དེ་ལ་དངོས་གནས་ཁོ་རང་ནང་དོན་ཡོད་རྒྱུ་ཅིག་བྱས། དེ་ཡིན་ན་ཚོར་བ་ཤུགས་ཆེན་པོ་ཅིག་ང་ཚོ་ཉིན་རེ་ཉིན་རེ་གི་མི་ཚེ་ཤོར་བ་དང་བཙན་བྱོལ་ནང་ལ་ལུང་མེད་པའི་ཉིན་རེ་ཉིན་རེ་གི་མི་ཚེ་ཞིག་སྐྱེལ་དུས་ཙམ་པ་ད་དེ་པོ་སྐྱིད་པོ་ཡོད་རེད་སྡུག་པོ་ཡོད་རེད་པ། སོ་དེ་གའི་གི་སྒྲུང་དེ་དངོས་གནས་ཁོ་རང་དངོས་གནས་དྲང་པོ་བྱས་བྱས་རེད་པ། དྲང་པོ་བྱས་ནས་བཤད་ཐུབ་པ་ཡིན་ན་རེད་པ། ངས་དངོས་གནས་ཁོ་ད་ཅིག་འཐབ་རྩོད་སྒང་ལ་ཕན་ཤུགས་ཆེན་པོ་ཐོགས་ཀྱི་རེད་བསམ་གྱི་འདུག་རེད་པ། ལགས་སོ། ཨ་ནི་ད་བར་དེ་ང་ཚོ་ཡང་བཙན་བྱོལ་ནང་ལ་དུས་སང་གློག་བརྙན་མང་པོ་ཞིག་ཐོན་གྱི་འདུག་ད་ང་རང་ཚོ་བོད་པ་རང་གི་བཟོ་སྐྲུན་ནང་ཐོན་གྱི་འདུག་ཨ་ནི་ཅིག་བཙན་བྱོལ་ནང་གི་གློག་བརྙན་གྱི་ཅིག་གནས་ཚད་འདྲ་བོ་དེ་ག་ཚོད་སླེབས་ཤག་ཨ་ནི་ཅིག་གློག་བརྙན་ཅིག་ལ་ད་བོད་པ་གི་གློག་བརྙན་གཅིག་པུ་མིན་པ་སྤྱིར་བཏང་གློག་བརྙན་ཅིག་དེ་ཡག་པོ་ཡོད་རེད་ལབ་དུས་སོང་ཚད་འཛིན་ས་གཙོ་བོ་འདྲ་བོ་དེ་ག་རེ་ལ་འཛིན་དགོས་ཀྱི་རེད། ད་ང་དང་པོ་ངེད་ལ་དྲི་བ་དང་པོ་དེ་ལ་ང་བཙན་བྱོལ་གྱི་གློག་བརྙན་ལབ་ཡ་ཅིག་རེད་པ། སོ་ང་ཚོ་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། གློག་བརྙན་གྱི་ཅིག་ལོ་རྒྱུས་དམིགས་བསལ་ཡོད་མ་རེད། སོ་འདི་མེད་དུས་ཙམ་པ་རེད་པ། ད་རྒྱ་གར་འདྲ་ཆ་བཞག་པ་ཡིན་ན་ལོ་100་ཙམ་འགྲོ་གི་རེད། ཀོ་རི་ཡ་འདྲ་ལྷོ་ཀོ་རི་ཡ་འདྲ་ཆ་བཞག་པ་ཡིན་ན་ལོ་100་ཙམ་འགྲོ་གི་རེད། སོ་ང་ཚོ་གང་ལྟར་དམིགས་བསལ་གྱི་དེ་ལོ་རྒྱུས་དེ་མེད་དུས་ཙམ་པ་རེད་པ། ད་ང་ཚོ་གཞི་ནས་འགོ་བཙུགས་ཡོང་དགོས་རེད། ད་ངས་ལབ་ན་གློག་བརྙན་དེ་ད་ང་ཚོ་གི་གློག་བརྙན་དཔེ་གསར་པ་འདྲ་ཅིག་རེད། ད་དེ་ང་ཚོ་ད་ཤུགས་རྒྱག་ཡོང་དགོས་རེད། ཡ་དུས་ཚོད་དུས་ཅི་མི་ཞིག་ཕྱིན་ཡོད་མ་རེད། ཡིན་ད་བོད་ནང་ནས་གློག་བརྙན་ཡག་པོ་བཟོ་ཡོང་དགོས་རེད། ད་བཙན་བྱོལ་ནང་ད་ང་ཚོ་ཤུགས་རྒྱག་ཡ་ཅིག་རེད་པ། ད་ཡིན་ནའི་ད་བོད་པའི་སྒང་ལ་གློག་བརྙན་ཕྱི་ལོགས་མི་གིས་བཟོ་རྒྱུ་ད། ད་སོ་སོའི་སྒྲུང་འདི་སོ་སོས་བཤད་དཔེ་གལ་ཆེན་པོ་རེད་པ། ད་ངས་ད་དམིགས་བསལ་གཙོ་བོ་དེ་ག་རེ་ལབ་ན་གལ་སྲིད་སོ་སོའི་སྒྲུང་འདི་སོ་སོས་བཤད་ཐུབ་པ་ཡིན་ན་ད་ངས་ད་ནམ་རྒྱུན་ཁ་རྒྱུན་ན་ཆོབ་དང་མཉམ་དུ་ཅིག་རྩམ་པའི་དྲི་མ་ཁ་ཡ་ཅིག་དགོས་རེད། རེད་པ། ད་ཅིག་དངོས་གནས་ཁོ་ར་ད་ཅིག་བོད་པ་རང་གི་ཁྱད་ཆོས་དང་གོམས་གཤིས་གཤིས་ཀ་བྱེད་སྒོ་རྣམ་གསུམ་དེ་གས་ཅིག་སྒྲུང་ཅིག་ན་དེ་གས་ཚང་མ་ཅིག་ཚང་སྐྱོ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་རྩམ་པའི་དྲི་མ་ཁ་ཡ་ཅིག་རེད་པ། ད་ཕྱི་ལོགས་ཀྱི་གློག་བརྙན་དཔེ་བལྟས་ཅིག་གཅིག་པུ་ཅིག་ང་བཟོས་པ་ཡིན་ན་ནི་ཆོས་སྐད་ཡོད་མ་རེད་པ། འོ་དེ་མཐོང་གི་འདུག་ར། འདི་ང་ཧ་ད་བཙན་ད་དྲི་བ་གཉིས་པ་དེ་བཙན་བྱོལ་ནང་ལ་ད་ཧ་ད་གློག་བརྙན་གྱི་ཅིག་ག་འདྲ་ལབ་ད་གློག་བརྙན་གྱི་གློག་བརྙན་ལའོ་གློག་བརྙན་ནང་ལ་ད་ཡག་པོ་ཞེ་དྲག་ཆགས་ཀྱི་འདུག་དཔེ་ཆ་བཞག་ན་སྔོན་མ་འདྲ་བོ་ཡིན་ན་2017་ལོ་ལ་བསྟན་འཛིན་ལགས་དང་རི་ཏུ་གི་གློག་བརྙན་ཅིག་ར་ན་དུང་བ་སྔ་མོ་རེད། ད་Sweet Requiem་ཅིག་ཡོད་རེད་པ། སོ་འོ་དེ་གི་གློག་བརྙན་དེ་ནས་བྱས་ནས་ད་2023་བར་དུ་ད་ལོ་ཁ་ཤས་ཕྱིན་འདི་སྔོན་ལ་ལོ་བཞི་ལྔ་ཙམ་ན་བོད་པའི་ད་འཁྲབ་ཁྲིད་བྱེད་རྒྱུ་གློག་བརྙན་རིང་པོ་འདི་གཅིག་མི་ཞིག་མ་ཐོན་ཡས་བྱས་པ། ད་རེས་དེ་ལ་དངོས་གནས་ཁོ་ར་དེ་གནས་ཚུལ་ཡག་པོ་ལབ་དགོས་རེད་པ། ད་ཅིག་ངས་ག་རེ་བྱུང་ངས་ག་རེ་མཐོང་གི་འདུག་ལབ་ན། ད་ད་རེས་དེ་ལ་2023་གི་ཟླ་མཇུག་འདྲ་ཞིག་ནས་ད་2024་གི་ནང་ལོགས་ཅིག་སོ་རི་འོ་དེ་ནང་ལ་ང་ཚོ་བོད་པའི་གློག་བརྙན་རིང་པོ་ཕི་ཅར་ཕི་ལིམ་ལབ་ཀྱི་རེད་པ། འོ་འདི་བཞི་སླེབས་ཡོད་ད། གཅིག་འདི་གཞན་པའི་ཁྱིམ་ཚང་ལ་ཁོ་རང་གི་གློག་བརྙན་འདི་རེད་བ། ག་ས་ཆུ་བཞི་སྒང་དྲུག་གི་སྒང་ལ་གློག་བརྙན་འདི་ཅིག་བྱས་རེད་བ། དེ་ནས་ཀུན་བཟང་རྒྱལ་རོང་ལགས་ཁེ་ན་ཌ་ནས་ཁོ་རང་གི་གློག་བརྙན་འདི་ཕི་ཅར་མི་གང་ཚང་ཞིག་སླེབས་ཡོད་རེད་བ། དེ་ནས་ཨ་ནི་ཟླ་ཟེར་ལགས་ཧྥ་རན་སི་ནས་རྡ་རམ་ཤ་ལ་ལ་ནས་ཁོ་རང་ཟླ་ཉིན་པར་བརྒྱབ་རེད། སོ་ད་དེ་ལོ་ཡ་ལས་ཅིག་བྱས། དེ་ནས་ང་ཚོའི་གློག་བརྙན་ས་སྟེང་ལས་དབང་། ད་གློག་བརྙན་བཞི་ལོ་གཅིག་ནང་ལ་གློག་བརྙན་བཞི་ལབ་དུས་ཙམ་པ་ད་ད་ལྟ་ང་ཚོ་གི་ཚད་ད་ཅིག་གནས་ཚུལ་ཡག་ག་ག་ནས་བསམ་བློ་བཏང་པ་ཡིན་ན་རེད་བ། ད་ཅིག་ཚ་ཚུར་ཚུར་ཚུར་འགྲོ་གི་འདུག་ང་འོ་དེ་ང་ཚང་པོ་འདུག་ལགས་སོ། ཨ་ནི་ད་བསོད་ནམས་ཚེ་བརྟན་ལགས་ཁྱོད་རང་འདྲ་བོ་ཡིན་ད་དཔེར་ན་གློག་བརྙན་འཁྲབ་ཁྲིད་པ་ཆགས་ཡོད་རེད། ད་དཔེར་ན་གཞས་པ་ཅིག་ཡིན་ན་ཡང་སོ་སོ་ཡང་ཅིག་གཞས་པ་གཞན་པ་སྐད་གྲགས་ཆེ་དེ་འདྲ་དགའ་ས་དེ་འདྲ་ཡོད་རེད་བ། དེ་ནང་བཞིན་ཁྱོད་རང་གློག་བརྙན་འཁྲབ་སྟོན་པ་ཡིན་དུས་ཙམ་པོ་ཡང་གློག་བརྙན་འཁྲབ་ཁྲིད་པ་ཡིན་དུས་ཙམ་པོ་ཡང་ཅིག་བོད་པ་གི་གློག་བརྙན་རེད། སྤྱིར་བཏང་རྒྱ་གར་གཞན་པ་གི་གློག་བརྙན་དེ་འདྲ་ཡང་ཁྱོད་རང་གི་ཅིག་གློག་བརྙན་དེ་བརྒྱུད་ནས་ང་ལ་དཔེ་སེམས་ཤུགས་དང་ཡང་སོ་སོར་ཅིག་ལམ་སྟོན་དང་མིག་དཔེ་ལྟ་ས་འདྲ་བ་ཞིག་རག་ས་ལ་ཡང་གློག་བརྙན་དེ་འདྲ་ཡོད་ན། རེད་རེད། ད་ཡིན་ནའི་ང་ལ་གློག་བརྙན་འཁྲབ་ཁྲིད་པ་ལུང་པ་གཞན་པའི་ཡིན་ནའི་རེད། ང་ཚོ་བོད་པའི་ནང་ལ་ཡིན་པའི་ཡིན་ནའི་རེད། ང་ད་ང་གློག་བརྙན་མང་པོ་ལྟ་གི་ཡོད་རེད་བ། ད་ཅིག་གློག་བརྙན་བཟོ་མཁན་གློག་བརྙན་མང་པོ་ལྟ་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། སོ་དཔེ་མང་པོ་ཡོད་ད་ང་ལ་རེད་བ། ད་ཡིན་ནའི་ག་འདྲ་ཞུ་དགོས་རེད་ད། ད་མང་པོ་དཀྱིལ་ནས་རེད་བ། ད་མང་པོ་དཀྱིལ་ནས་ང་རང་ཏོག་ཙམ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་རེད་བ། ཧ་ད་ཁྱེད་རང་གི་ཧོབ་ཏེ་ང་ཁྲིད་དགོས་འདི་ངས་ཕྱི་ལོགས་ལ་ངས་ཁྱུག་ཞུ་ཡིན་བསམ། འོ་དུས་ཙམ་པ་ད་ལྟ་སྔོན་མ་1930དུ་བ་ནས་གློག་བརྙན་བཟོས་ཡོད་རེད། ཕལ་ཆེར་30 50 60བར་དུ་བཟོས་མེད་འགྲོ། ཉི་ཧོང་གི་གློག་བརྙན་བཟོ་མཁན་ཅིག་ཡོད་རེད། ཨོ་ཛུ། ཁོ་རང་གི་གློག་བརྙན་འདི་དངོས་གནས་ཁོ་རང་ང་ལ་བག་ཆགས་ཆེན་པོ་སྤྲད་སོང་། ང་རའི་མི་ཚེ་རེད། སྒྲུང་བཤད་སྟངས་རེད། ང་གི་ད་ཅིག་དཔེ་ལེན་ས་འདྲ་བོ་ཅིག་ད་ཅིག་སེམས་ཤུགས་ལེན་ས་ཅིག་རེད་བ། ཕལ་ཆེར་ལ་གྱི་ནོ་ཨོ་ཛུ་ཡིན་རེད་བ། ཡིན་པས་ཡིན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་མར་བསམ་བློ་བཏང་སླེབས་དུས་ཙམ་པ་ཨ་ནི་རྒན་པད་མ་ཚེ་རིང་ལགས་འདུག་བ། ང་རྒན་པད་མ་ཚེ་རིང་ལགས་ཀྱི་གློག་བརྙན་ད་ངས་ཆ་ཚང་རུ་བལྟས་ཡོད་རྒྱུ། ད་ག་ཚོད་ཐ་མ་གི་ཁོ་རང་མ་གཤགས་པའི་སྔོན་གྱི་གློག་བརྙན་འདི་འདི་རེད་བ། གང་ལྟར་གསར་བ། སོ་དེ་ག་ཚང་མ་མར་ཅིག་བཏང་ཡོང་དུས་ཙམ་པ་རེད་བ། ཁོ་རང་གི་གློག་བརྙན་དངོས་གནས་ཁོ་རང་ཅིག་བསམ་བློ་རྒྱུན་རིང་པོ་བསམ་བློ་གློག་བརྙན་དང་པོ་ནས་ཆུ་གློག་བརྙན་འདི་བར་དུ་བསམ་བློ་བཏང་བྱས་གློག་བརྙན་བཟོ་གི་འདུག་ཁོ་རང་གིས། འདི་ང་ཁོ་རང་ཕ་གིའི་ནང་གློག་བརྙན་བཟོ་དུས་ཙམ་པ་ཅིག་རང་དབང་ཞེ་པོ་ཡོད་མ་རེད་བ། ཡིན་ནའི་རང་དབང་འདི་དཔེ་འཁྲབ་པོ་རེད་བ་ད། སོ་འདི་ཡི་ཐིག་འདི་ང་ལ་ཁོ་རང་གིས་ད་རྩེད་མོ་རྩེ་བྱས། རྩེད་མོ་ལབ་ན་ག་ལ་བར་ད་རིག་པ་བཏང་བྱས་སྒྲུང་འདི་དཔེ་བཞིན་ཐར་ལོ། ཁོ་དེ་ང་རྒན་པད་མ་ཚེ་རིང་ལགས་ཀྱི་གློག་བརྙན་དགའ་ཤོས་དེ་ཐར་ལོ་ཡིན། སོ་ད་གློག་བརྙན་ཚང་མ་དགའ་བོ་ཡོད་ད། ཡིན་ནའི་གློག་བརྙན་ཚང་མའི་དཀྱིལ་ནས་དགའ་ཤོས་དེ་ཐར་ལོ་ཡིན་རེད་བ། དེ་མ་ཟད་རེད་བ། ངས་རྒན་པད་མ་ཚེ་རིང་ལགས་ཀྱི་ད་རྒན་ཞག་ཉལ་རེད་བ། རྒན་པད་མ་ཚེ་རིང་ལགས་ཀྱི་དངོས་གནས་ཀྱི་ད་མི་གི་གཤིས་ཀ་ཅིག་རེད་བ། ད་ངས་ད་ང་ཐེངས་མ་གཅིག་མཇལ་མྱོང་། ཁེ་ན་ཌ་རེད་བ། སོ་ཡིན་པ་ཡིན་ནའི་ར་ཁོ་རང་གིས་ད་བོད་ནང་ལོགས་ལ་ཅིག་གློག་བརྙན་བཟོ་མཁན་གསར་པ་གཞོན་པ་དེ་གས་ལ་གསོ་སྐྱོང་གནང་གི་འདུག་བ། དེ་གས་ལ་ལམ་སྟོན་བྱེད་ཀྱི་འདུག་བ། ད་འདི་ངས་དངོས་གནས་ཁོ་ར་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ད་དེ་ཡིན་ཙང་ད་ང་ཚོ་དེ་ལ་བཙན་བྱོལ་ནང་ལ་ད་ང་ཚོ་སྒྲུང་ཡོད་རེད་བ། སོ་ང་ཚོ་ཡིན་ནའི་ད་ཅིག་སེམས་ཤུགས་ལེན་ས་ཅིག་རེད་བ། ད་དེ་འདྲ་རེད། དེ་འདྲ་རང་བྱས་ན་ཡག་པོ་ཡོང་ས་རེད་ལབ་ཅིག་ག་རེ་ན་ད་འདི་ངས་ང་གཉིས་བཀའ་མོལ་ཞུས་པ་ནང་བཞིན་རེད། ཅིག་གློག་བརྙན་འདི་གི་ཤུགས་དེ་ཡོད་རེད་བ། ད་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ང་ཚོ་གི་རང་གི་ཚོར་བ་དེ་ང་ཚོ་རང་གིས་བཤད་ཐུབ་ན་རེད་བ། ད་འདི་གི་ཨ་ནི་ངས་ཀྱི་ད་དངོས་གནས་ཁོ་ར་རྒན་པད་མ་ཚེ་རིང་ལགས་ཀྱི་དངོས་གནས་ཁོ་ད་འདས་པའི་རྒན་པད་མ་ཚེ་རིང་ལགས་ཀྱི་གཟི་བརྗིད་རེད་བསམ་གྱི་འདུག་དངོས་གནས། ལགས། ལགས་སོ། ཨ་ནི་ད་ལྟ་ད་དཔེར་ན་ང་ཚོ་གློག་བརྙན་ཅིག་བཟོ་དུས་ཙམ་པོ་ཅིག་གློག་བརྙན་ཅིག་ལ་ཡང་ཆ་རྐྱེན་ཅིག་ད་ཆ་རྐྱེན་སྤྱིར་བཏང་ཁོ་དངུལ་དང་དཔལ་འབྱོར་དང་གང་ཅིའི་ཐད་ལ་བལྟས་ནས་ཡང་ཁོ་ཅིག་ཡག་དང་སྡུག་མང་པོ་བཟོ་ཡོད་རེད། ཡིན་ན་ཡང་ཅིག་གི་ཉུང་མཐའ་ཡང་ཆ་རྐྱེན་དེ་འདྲ་ཞིག་ངེས་པར་དུ་ཚང་དགོས་རེད་ལབ་ཡ་དེ་གློག་བརྙན་ཅིག་ལ་ཚང་དགོས་ཆ་རྐྱེན་ག་རེ་ག་རེ་ཡོད། ད་དེ་ངས་གང་ཟག་སོ་སོ་སོ་རག་ལས་རེད་བསམ་གྱི་འདུག་རེད་བ། སོ་ང་འདྲ་ཆ་བཞག་པ་ཡིན་ན་རེད་བ། གལ་སྲིད་གློག་བརྙན་དངོས་གནས་ཁོ་རང་གློག་བརྙན་བཟོ་ཡ་གི་སེམས་ཤུགས་དང་འདི་ཡོད་པ་ཡིན་ན་རེད་བ། གློག་བརྙན་ད་འཁྲབ་ཁྲིད་པ་ཡིན་པ་ཡིན་ནའི་རེད། པར་རྒྱག་མཁན་ཡིན་པ་ཡིན་ནའི་རེད། སྒྲིག་སྦྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། ད་སྒྲ་འཇུག་མཁན་ཡིན་པ་ཡིན་ནའི་ག་རེ་ཡིན་ནའི་གློག་བརྙན་ལྟ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད། གློག་བརྙན་སྡུག་ག་ཡག་ག་རེ་ཡིན་ནའི་ད་གློག་བརྙན་མང་པོ་ཞིག་ལྟ་ཡ་ཡོད་རེད་བ། ད་གློག་བརྙན་གཏོང་ན་འགྲིག་གི་ཡོད་ད་འཛམ་གླིང་ནང་རེད་བ། གློག་བརྙན་ལྟ་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་རེད་བ། འདི་མཉམ་དུ་ད་ང་ཡིན་ནའི་དེབ་འདི་ཞུ་ཞུ་ཀློག་མཁན་དེ་མེད། ཅིག་པད་ཁོར་དེབ་ནང་འཛུལ་བསྡད་མཁན་དེ་མེད། མཚམས་མཚམས་ང་རང་དུ་གོ་གོ་ག་རེ་ཡིན་ནའི་འདི་གློག་བརྙན་གྱི་མི་ཅིག་ཡིན་རེད་བ། ཡིན་ནའི་ད་ང་རང་གི་ད་ལྟ་བར་དུ་རེད་བ། ཅིག་དེབ་ཀློག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དངོས་གནས་གལ་ཆེན་པོ་རེད་ཤག་ད་དེ་བསམ་བློ་ག་འདྲ་བཏང་པ་ཡིན་ནའི་ཧ་ཅང་གལ་ཆེན་པོ་རེད་ཤག་རེད་བ། ད་དེའི་ཆ་རྐྱེན་ལ་ནི་ད་དེ་གའི་ཡག་པོ་ཅིག་བྱེད་ཐུབ་ན་རེད་བ། འདི་ནས་ཨ་ནི་ད་དཔེ་ཆ་བཞག་ན་ང་ཚོ་ད་ང་ཚོ་ཁྲོམ་ར་ཡོད་མ་རེད། ཁག་པོ་ཡོད་རེད། ད་དུས་ཚོད་ཡོད་རེད་བ། ད་ཡིན་པ་ཡིན་ནའི་ཅིག་ང་རུ་ཆ་བཞག་པ་ཡིན་ན་ཅིག་ད་མི་ཚེ་གི་ད་ཡང་མི་ཚེ་ནང་འགྲོ་དགོས་རེད་བ། སྤུ་གུ་གསོ་དགོས་རེད། འདི་བྱེད་དགོས་རེད། ད་འདི་གའི་ད་ང་རུ་ཆ་བཞག་ན་འདི་ཅིག་ད་ངེད་ཀྱི་འོ་མ་ཡོད་རེད། ངེད་ཀྱི་སྐྱེ་དམན་བྱས། ངའི་འོ་མ་སྐྱེ་དམན་བྱས། དེ་གས་ང་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནི་རེད་བ། ད་ང་རང་ཅིག་གློག་བརྙན་ཁོ་རང་ང་རང་ཤུགས་རྒྱབ་དེ་གི་ང་ལ་དངོས་གནས་ཁོ་ཆ་རྐྱེན་དེ་ཁོང་ཚོས་བསྐྲུན་པ་རེད། ད་ར་ད་ང་དེ་ཁོང་ཚོ་ད་བརྒྱུད་ནས་སྙིང་ཐག་པ་ཐུགས་རྗེ་གནང་ཅིག་ཞུ་ཡས་ཡིན་ར། སོ་དེ་ཡིན་དུས་ཙམ་པ་ཅིག་ངང་རྒྱུད་རིང་པོ་དགོས་ད། ངང་རྒྱུད་རིང་པོ་ད་དེ་གློག་བརྙན་གྱི་དེ་རེད་བ། ག་རེ། དེ་ཨིན་ཇི་ནང་ལ་པོ་རོ་སེ་སི་རེད་བ། ག་ལེ་ག་ད་སྤུ་གུ་དམར་འབྱར་ཅིག་ཡར་གསོས་པ་ནང་བཞིན་ད། རྒྱུན་རིང་མང་པོ་ ཨོ་ལགས་འོ། སྐད་ཡིག་གསར་པ་སྦྱང་དགོས་རེད་བ། ད་སྐད་ཡིག་སྦྱང་ཡ་ལ་འདི་དགོས་ཀྱི་འདུག་བ། སོ་འདི་རུ་མཐོང་གི་འདུག་ངས་ད་ཅིག་ངང་རྒྱུད་རིང་པོ་དགོས་འདུག་ད་ཨ་ནི་སོ་སོ་གི་ད་གློག་བརྙན་ལྟ་ཡ་ད་ཧ་ཅང་གལ་ཆེན་པོ་རེད་ཤག་གློག་བརྙན་ལྟ་དུས་ཨ་ནི་གློག་བརྙན་དེ་གའི་བལྟས། ཨ་གློག་བརྙན་དེ་གའི་བསམ་བློ་བཏང་ཡ་ཅིག་རེད་བ། ཨོ་དེ་ག་ཅི་ནས་བཟོས་འདུག་དེ་ག་རེད། རེད་བ། ཨ་ནི་ཁོ་གིས་འདི་ནང་ལ་ཨ་ནི་རྫ་མ་ཅིག་བཞག་འདུག་རྫ་མ་དེ་ག་ཅི་ནས་བཞག་ཡོད་རེད། ཅིག་སོ་སོ་སོ་ལ་བསམ་བློ་བཏང་། ཨ་འདི་ནས་གློག་བརྙན་ལྟ་ཚང་མ་བལྟས། སོ་སོ་གཅིག་གཉིས་ཤིག་བལྟས། འདི་ནས་ཨ་ནི་སོ་སོ་ག་ཚོད་མགོ་ཚོས་མེད་དེ་མར་ཐོ་ཞིག་བརྒྱབ། ཨ་འདི་ནས་ཨ་ནི་ག་ས་ག་ལབ་རེད། ད་ཨ་ནི་ཁོ་རང་ཚོ་གི་ད་འཁྲབ་ཁྲིད་པ་དེ་ཚོ་གི་ག་ལབ་ཀྱི་འདུག་ཁོ་ཚོ་གི་ད་ཅིག་སྐད་བཤད་ཡོད་རེད་བ། དེ་གའི་ཚང་མ་ཅིག་ངེས། ཨ་སོ་སོ་གི་མར་ཅིག་ཕབ། ཨ་ནི་མགོ་ཚོས་ཡོང་གི་འདུག་བ། ཨོ་དེ་དེ་རེད་འདུག་བ། དེ་ད་ཅིག་ཡོང་། ཨོ་དེ་ངས་མཐོང་གི་འདུག་ད། དང་པོ་ངས་ཁྱེད་རང་དེ་ལན་དེ་ཡིན་མེད་གང་ཞིག་ལགས་སོ། ཨ་ནི་བསམ་ཚུལ་དེ་ལ་ད་ཁྱོད་རང་ཡིན་ན་ད་གློག་བརྙན་འཁྲབ་ཁྲིད་པ་ཞིག་ཆགས་ཀྱི་ཡོད་རེད། དེ་ནས་སོ་ཁྱོད་རང་གི་ཆེད་ལས་དེ་ཡིན་དུས་ཙམ་པ་ཆེད་ལས་དེའི་བརྒྱུད་ནས་ཡང་ཅིག་ང་རང་ཚོ་བོད་པ་གཞོན་སྐྱེས་འདི་ཚོ་ལ་ཡང་ཅིག་ལམ་སྟོན་འདྲ་བོ་དང་དེ་འདྲ་ཅིག་ག་རེ་ཡོད། དེ་ནང་བཞིན་གྱི་ད་ང་ནི་གོང་དུ་ད་ལྟ་ང་ཚོ་གི་དྲི་བ་ནང་ལ་ཡང་ལྷག་འགྲོ་ད་དེ་འདྲ་ཡོད་ན་ཁྱོད་ཀྱིས་རེད་རེད། ཅིག་གསུངས། ད་ང་ཡིན་ནའི་ཨ་ལས་གློག་བརྙན་བཟོ་ཡས་དེ་སྦྱངས་བསྡད་ཡོད་རེད། ད་དངོས་གནས་འོ་རེད། Like you know ངས་འདི་ངས་ནས་ཞུས་པ་ནས་ང་ཚོ་ལ་གློག་བརྙན་གྱི་ལོ་རྒྱུས་དམིགས་བསལ་ཡོད་མ་རེད། ད་སོ་སོ་ང་ཡིན་སྦྱངས་བསྡད་ཡོད་ད། ང་ཡིན་སྦྱངས་བསྡད་ཡོད་ད། འོ་དེ་ད་ང་དངོས་གནས་འོ་ད་གློག་བརྙན་ལ་དབྱིངས་ཡོད་རྒྱུ་གི་ད་ང་ཚོ་བོད་པའི་གི་བཙན་བྱོལ་ནང་ལ་སྤུ་གུ་དེ་གའི་ཡོད་པ་ཡིན་ན། དངོས་གནས་གློག་བརྙན་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། གློག་བརྙན་ལྟ་ཡ་ད་མཉམ་དུ་བྱུང་ན་ནི་ལེགས་སུ་བྱུང་བ་ཡིན་ན་དེབ་ཀློག་ཡ་དེ་རེད་བ། དེ་ངས་ཧ་ཅང་གལ་ཆེན་པོ་མཐོང་གི་འདུག་འདི་ནས་ཨ་ནི་ཅིག་ང་ཚོ་ཅིག་མར་སྒྲུང་མར་བཤད་ཡོང་དུས་ཙམ་པ་རེད་བ། ཅིག་དྲང་པོ་བྱེད། སོ་སོ་རང་གིས་དྲང་པོ་བྱེད། དཔེ་ཆ་བཞག་པ་འདི་ངས་ཞུས་སོང་བ། ང་གིས་ཧ་ད་སྒྲིག་གཞི་གསུམ་ནང་ལ་ལས་ཀ་བྱེད་ཀྱི་ཡོད། ཁ་བྲལ། ངོ་བོ། ཨ་ནི་མཉམ་འཛོམས། མཉམ་འཛོམས། འདི་གསུམ་ང་འདི་ང་རེད། ང་ཆུང་ཆུང་ནས་བོད་ནས་འདིར་སླེབས། ད་ཕ་མ་ཕར་ཐུག་ཡ་ཡོད་མ་རེད། ད་དེ་འདྲའི་གི་ཅིག་ཚོར་བ་ཞིག་སླེབས་འདུག་ད་སྤྱི་ཚོགས་ནང་ཅིག་ཁར་བསྡད་རྒྱུ་རུ་ཅིག་ཚོར་བ་ཞིག་འདུག་ད་དེ་འདྲའི་གི་ཚོར་བ་འདི་ང་ལ་ཨ་ནི་སྐད་ཆ་བཤད་ཡོང་དུས་ཙམ་པ་ཨ་ནི་སོ་སོ་གི་སོ་སོ་སྒེར་གྱི་ཚོར་བ་དང་ཅིག་ག་རེད་བ། དེ་ག་ཚང་མ་མར་བླུགས་ཡོང་དུས་ཙམ་པ་ཨ་ནི་དྲང་པོ་ཆགས་འགྲོ་འདུག་ད་དེ་ཅིག་ད་ཨིན་ཇི་ནང་ཨོ་ནེ་སི་ཊི་ལབ་ཀྱི་རེད་བ། ད་ཅིག་དངོས་གནས་བར་ཊུ་ཐི་ཕུལ་འགྲོ་ཞིག་དྲང་པོ་བྱས་ནས་མར་སྒྲུང་མར་བཤད་ཐུབ་ན། གནས་ཚུལ་དེ་ལའོ། གནས་ཚུལ་ཡག་པོ་ཅིག་མར་སྟོན་ཐུབ་ན་མཉམ་དུ་ཅིག་སོ་སོ་གི་ད་ཁོར་ཡུག་ཡིན་རེད། སོ་སོ་ལུང་པ་མེད་པའི་སོ་སོ་ད་སྐད་ཆ་གོ་དགོས་རེད་ར། དེ་ག་ཚང་མ་ཡག་པོ་བྱས་ནས་དྲང་པོ་བྱས་ནས་བཤད་དེ་དཔེ་གལ་ཆེན་པོ་རེད་ཤག་ད་དངོས་གནས་ཁོ་ར། ལགས་སོ། ལགས། ལགས་སོ། ཨ་ནི་དེ་རིང་ང་ཚོ་གི་བཅར་འདྲི་དེ་ད་ག་རང་མཇུག་སྒྲིལ་གྱི་ཡིན། ཨ་ནི་དེ་རིང་ང་ཚོ་དེ་ལ་ཕེབས་ནས་བཅར་འདྲི་དང་ལེན་གནང་བ་ནི་ད་བར་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས་ཐེངས་འདིར་བོད་ཀྱི་བང་ཆེན་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དང་འབྲེལ་བའི་དམིགས་བསལ་ལེ་ཚན་ནང་ལ་ཡང་ཨ་ནི་རྒན་བསོད་ནམས་ཚེ་བརྟན་དང་ལྷན་དུ་ང་ཚོ་བཅར་འདྲི་དེ་ད་མཇུག་སྒྲིལ་གྱི་ཡིན། དེ་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་དུ་མཇལ་ཡོང་།